འགྲེལ་པ་དོན་གསལ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་ལ་འཇུག་པའི་ཡན་ལག་བཤད་པ། ཡན་ལག་ཅན་གྱི་བསྟན་བཅོས་དངོས་བཤད་པ། བསྟན་བཅོས་ཇི་ལྟར་བརྒྱུད་པའི་ཚུལ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། ཡན་ལག་ཅན་གྱི་བསྟན་བཅོས་དངོས་བཤད་པ་ལ་བཤད་པ་ལ་འཇུག་པ། བཤད་པ་ཉེ་བར་དགོད་པ། བཤད་པ་ཡོངས་སུ་རྫོགས་པའི་བྱ་བ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པ་ལ་དགོས་པའི་ཡན་ལག་མཆོད་བརྗོད་བཤད་པ། བསྟན་བཅོས་ལ་འཇུག་པའི་ཡན་ལག་དགོས་འབྲེལ་བཤད་པ། བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ་བཤད་པ་ལ་མངོན་རྟོགས་བརྒྱད་པ་ལ་དགར་བ་ལ་མངོན་རྟོགས་བརྒྱད་དུ་བྱས། མངོན་རྟོགས་བར་པ་ལ་དགར་བ་ལ་མངོན་རྟོགས་དྲུག་ཏུ། མངོན་རྟོགས་བསྡུས་པ་ལ་དགར་བ་ལ་མངོན་རྟོགས་གསུམ་དུ་བསྡུ་བ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་བཤད་པ་ལ་རྩ་བའི་ས་བཅད་གཉིས། བསྡུས་དོན་ལུས་རྣམ་གཞག་བཤད་པ་དང་ཚིག་དོན་ཡན་ལག་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། ཚིག་དོན་ཡན་ལག་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གསུམ། ཐོས་བསམ་གྱིས་གཏན་ལ་དབབ་པའི་ཡུལ། ཉམས་སུ་ལེན་པའི་སྦྱོར་བ། ཉམས་སུ་བླངས་པའི་འབྲས་བུ་ཆོས་སྐུ་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། ཉམས་སུ་ལེན་པའི་སྦྱོར་བ་བཤད་པ་ལ་རྩ་བའི་ས་བཅད་བཞི། དབང་ཐོབ་པའི་དོན་དུ་སྒོམ་པ་རྣམ་ཀུན། དབང་ཐོབ་པའི་ཚུལ་གྱིས་སྒོམ་པ་རྩེ་སྦྱོར། བརྟན་པ་ཐོབ་པའི་དོན་དུ་སྒོམ་པ་མཐར་གྱིས་པ། བརྟན་པ་ཐོབ་ནས་ཅིག་ཅར་སྒོམ་པ་སྐད་ཅིག་མའི་སྦྱོར་བ་བཤད་པ་དང་བཞི་ཡོད་པའི་ནང་ནས་གཉིས་པ། དབང་ཐོབ་པའི་ཚུལ་གྱིས་སྒོམ་པ་རྩེ་སྦྱོར་བཤད་པ་ལ་འབྲེལ་དགོས་པའི་མཚམས་སྦྱར། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་གསུམ་ཡོད་པའི་ནང་ནས་གཉིས་པ། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་པ་ལ་སྦྱོར་ལམ་རྩེ་སྦྱོར་བཤད་པ། མཐོང་ལམ་རྩེ་སྦྱོར་བཤད་པ། སྒོམ་ལམ་རྩེ་སྦྱོར་བཤད་པ། བར་ཆད་མེད་པའི་རྩེ་སྦྱོར་བཤད་པ་དང་རྩ་བའི་ས་བཅད་བཞི་ཡོད་པའི་ནང་ནས་གཉིས་པ། མཐོང་ལམ་རྩེ་སྦྱོར་བཤད་པ་ལ་མཚམས་སྦྱར། སོ་སོའི་དོན་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། སོ་སོའི་དོན་བཤད་པ་ལ་སྤང་བྱ་རྣམ་རྟོག་བཤད་པ། གཉེན་པོ་མཐོང་ལམ་རྩེ་སྦྱོར་བཤད་པ་གཉིས་ཡོད་པའི་ནང་ནས་དང་པོ། སྤང་བྱ་རྣམ་རྟོག་བཤད་པ་ལ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས། མདོར་བསྟན་པ་རྒྱས་པར་བཤད་པ། གཉེན་པོའི་དབྱེ་བ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་མདོར་བསྟན་པ་ལ། གཟུང་རྟོག་མདོར་བསྟན་པ། འཛིན་རྟོག་མདོར་བསྟན་པ་གཉིས་ཡོད་པའི་ནང་ནས། དང་པོ་གཟུང་རྟོག་མདོར་བསྟན་པ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་བ་བཤད་པ་གསུམ་ཡོད་པའི་ནང་ནས། དང་པོ་མཚམས་སྦྱར་དང་རྩ་བ་བཤད་པ་གོང་དུ་སོང་ནས། ཨ་ནི་གསུམ་པ་འགྲེལ་བ་བཤད་པ་ལ། ད་འདིའི་སྐབས་སུ་གཟུང་རྟོག་ཟེར་དེ་མགོ་ལ་ཕྱིན་ཚར་བ་རེད། སྐབས་དང་པོའི་སྐབས་སུ། མདོར་ན། རྩ་བའི་དེ་ནས་ཐེག་ཆེན་གྱི་སྤང་བྱར་གྱུར་པའི་ཤེས་སྒྲིབ་ཡིན་པ་གཞིར་བཞག་པའི་སྟེང་དུ། རང་ཡུལ་དེ་བེད་སྤྱོད་གཏོང་ཡས་ཅིག་ཡིན་པར་ཞེན་པའི་བློ་ལ་གཟུང་རྟོག་ཟེར་གྱི་རེད། ཨ་ནི་འཛིན་རྟོག་ཟེར་ན། རྩ་བ་དེ་ནས་བྱང་ཆུབ་སེམས་དཔའི་སྤང་བྱར་གྱུར་པའི་ཤེས་སྒྲིབ་ཡིན་པ་གཞིར་བཞག་པའི་སྟེང་དུ། དེ་ནས་རང་ཡུལ་དེ་བེད་སྤྱོད་གཏོང་མཁན་གཅིག་ཡིན་པར་ཞེན་པའི་བློ་ལ་འཛིན་རྟོག་ཟེར་དགོས་རེད་བ། དེ་འདྲའི་གཉིས་བྱུང་བ་རེད། དེས་ན་ད་ལྟ་གཟུང་རྟོག་མདོར་བསྟན་ཟེར་ཏེ་བཤད་པ་རེད། གཟུང་རྟོག་མདོར་བསྟན་ལ་ཡང་རྩ་བའི་གཉིས་ཡོང་གི་འདུག་བ། གཟུང་རྟོག་ལ། འཇུག་པ་གཟུང་རྟོག་ཟེར་གཅིག་དང་ལྡོག་པ་གཟུང་རྟོག་ཟེར་གཉིས་ཡོང་གི་རེད། འཇུག་པ་གཟུང་རྟོག་ཟེར་དུས། དེ་ནས་མཐོང་ལམ་གྱི་སྤང་བྱ་ཡིན་པ། མཐོང་ལམ་གྱི་སྤང་བྱ་ཡིན་པ་ཤེས་སྒྲིབ་སྤང་བྱ་ཡིན་པའི། མཐོང་ལམ་གྱི་སྤང་བྱ་ཤེས་སྒྲིབ་ཡིན་པ་གཞིར་བཞག་པའི་སྟེང་དུ། ཐེག་ཆེན་གྱི་ཆོས་ལ་དམིགས་ནས་ཉམས་སུ་བླང་བྱ་ཡིན་སྙམ་དུ་ཞེན་པའི་བློ་ལ་འཇུག་པ་གཟུང་རྟོག་ཟེར་གྱི་རེད། ཨ་ནི་ལྡོག་པ་གཟུང་རྟོག་ཟེར་དུས་རྩ་བ། ཐེག་ཆེན་མཐོང་ལམ་གྱི་སྤང་བྱ་ཡིན་པའི་ཤེས་སྒྲིབ་ཡིན་པ་གཞིར་བཞག་པའི་སྟེང་དུ། ཐེག་དམན་གྱི་ཆོས་ལ་དམིགས་ནས་ཉམས་སུ་བླང་བྱ་མ་ཡིན་སྙམ་དུ་ཞེན་པའི་བློ་ལ་དེ་ནི་ལྡོག་པ་གཟུང་རྟོག་ཟེར་གྱི་རེད། ད་དེ་གཉིས་མདོར་བསྟན་དགོས། དང་པོ་མདོར་བསྟན་འདྲ་པོ་བྱས་པ་རེད། དེ་ལ་འགྲེལ་པའི་སྐབས་སུ་ནང་གསེས་ཀྱི་ས་བཅད་ལྔ་ཡོང་གི་འདུག་རྟོག་པའི་ཡུལ་ཟེར་དུས། འཇུག་པ་གཟུང་རྟོག་གི། ད་རྟོག་པའི་ཡུལ། གཟུང་རྟོག་མདོར་བསྟན་ཡིན་དུས་རྟོག་པའི་ཡུལ། རྟོག་པ་ཁོ་རང་། དེ་ནས་རྟོག་པ་དེ་ལམ་གྱི་བར་ཆད་ཡིན་པ་བསྟན་པ། དེ་ནས་རྟོག་པའི་དབྱེ་བ། དེ་ནས་རྣམ་རྟོག་ཏུ་འཇོག་པའི་རྒྱུ་མཚན། ད་ལྔ་ཡོང་གི་འདུག་བ་འདི་ལ། དེ་ནང་ནས་འཇུག་པ་དང་ལྡོག་པའི་མི་དམིགས་པ་དང་ངོ་བོ་ཉིད་དག་ལ་ཟེར་ན་ས་བཅད་དང་པོ་རྟོག་པའི་ཡུལ་ཟེར་དེ་རེད། གོ་རིམ་བཞིན་དུ་བྱང་ཆུབ་སེམས་དཔའ་དང་ཉན་ཐོས་ལ་སོགས་ཆོས་ལེན་པ་དང་དོར་བའི་སྒོ་ནས་གཟུང་བའོ། གཟུང་བ་ཞེས་ཟེར་ཏེ་རྟོག་པའི་ངོ་བོ་རེད། འོ་དེ་གཟུང་བའོ་ཞེས་རྣམ་པར་རྟོག་པ་བར་དུ་རྟོག་པའི་ངོ་བོ་རེད། དེ་ནི་ཉོན་མོངས་པ་དང་འདྲ་བ་མི་མཐུན་པའི་ཕྱོགས་སུ་གྱུར་པ་ཟེར་ན་མི་མཐུན་ཕྱོགས་སུ་བསྟན་པ་རེད། ཡུལ་གྱི་དབྱེ་བས་སོ་སོར་རྣམ་པ་དགུ་ཡོད་པ་ནི་ཟེར་དབྱེ་བ་རེད། དངོས་པོ་དང་མ་འབྲེལ་བར་འཇུག་པ་ཉིད་ཕྱིན་ཅི་ལོག་ཏུ་སྣང་བའི་ཕྱིར་ཡུལ་ཇི་ལྟ་བ་བཞིན་དུ་མ་ཡིན་པའི་རང་གི་ངོ་བོ་དག་ཏུ་ཤེས་པར་བྱའོ་ཟེར། རྟོག་པར་འཇོག་པའི་རྒྱུ་བཤད་པ་རེད། འདིའི་ཐོག་ནས་གཟུང་རྟོག་མདོར་བསྟན་པ་ཡིན་ཟེར་བ་རེད། ད་དང་པོ་རྟོག་པའི་ཡུལ་རེད་བ། འཇུག་པ་དང་ལྡོག་པ་མི་དམིགས་པ་དང་དམིགས་པའི་ངོ་བོ་ཉིད་ཟེར་དུས་དམིགས་པ་དང་མི་དམིགས་པའི་ངོ་བོ་ཉིད་དག་ལ་ཟེར་ན་ཆོས་ཅན། འཇུག་པ་དང་ལྡོག་པ་ཟེར་ཏེ་སྒྲུབ་ཆོས་རྟགས་ཀྱི་ཁ་བསྐང་རྒྱུ་རེད། བྱས་ཙང་། ཚད་མར་དམིགས་པ་དང་། ཚད་མར་མི་དམིགས་པ་དང་ཚད་མར་དམིགས་པའི་ངོ་བོ་ཉིད་དག་ལ་ཆོས་ཅན་ཟེར་དགོས་རེད། ཡང་ན་ནི་དེ་ནི། ཡང་ན་ནི་དཔེར་ན་དེ་རེད་བ། ཐེག་ཆེན་གྱི་ཆོས་དང་ཐེག་དམན་གྱི་ཆོས་གཉིས་པོ་ཆོས་ཅན་ལབ་ནས་འགྲིག་ཡོད་རེད། མདོར་ན་མི་དམིགས་པ་སྟེ་ཐེག་པ་ཆེན་པོའི་ཆོས་དང་། དམིགས་པའི་ངོ་བོ་ཉིད་དག་སྟེ་ཐེག་པ་དམན་པའི་ཆོས་གཉིས་པོ་ཆོས་ཅན། འཇུག་པ་དང་ལྡོག་པ་སྟེ་ཡུལ། དེ་ནས་བླང་བྱ་དང་ཡུལ། དེ་ནས་དོར་བྱ་ཡིན་ཏེ་ཟེར་བ་རེད། དང་པོ་བྱང་སེམས་ཀྱི་བླང་བྱ་དང་གཉིས་པ་བྱང་སེམས་ཀྱི་དོར་བྱ་རེད་ཟེར་བ་རེད། དེ་ཡུལ་ཞེས་པར་མདོར་ན། འཇུག་པ་གཟུང་རྟོག་དང་། ལྡོག་པ་གཟུང་རྟོག་གི་ཡུལ་དེ། དེ་ནས་ཐེག་ཆེན་གྱི་ཆོས་དང་ཐེག་དམན་གྱི་ཆོས་རིལ་པོ་གཉིས་རེད་ཟེར་བ་རེད། ཡུལ་ཤེས་སོང་རེད། དང་པོ་འདི་འདྲ་བྱས་ནས་འཇུག་པ་དང་ལྡོག་པ་དེ་སྒྲུབ་ཆོས་རེད། མི་དམིགས་པ་དང་དམིགས་པའི་ངོ་བོ་ཉིད་ཟེར་ན་ཆོས་ཅན་རེད། ཨ་ནི་རྟགས་ཀྱི་ཁ་བསྐང་རྒྱུ་རེད་བ། མི་དམིགས་པ་སྟེ། དེ་ནི་ཐེག་ཆེན་གྱི་ཆོས་དང་། དམིགས་པའི་ངོ་བོ་ཉིད་དག་ལ་སྟེ་ཐེག་དམན་གྱི་ཆོས་གཉིས་པོ་ཆོས་ཅན་ཟེར་དགོས་རེད། ཁྱོད་གཉིས་འཇུག་པ་དང་ལྡོག་པ་སྟེ། སྤང་བྱ་དང་དོར་བྱ་ཡིན་ཏེ་ཟེར་བ་རེད། ག་རེ་ཟེར་ན། རིམ་པ་བཞིན་དུ་ཐེག་ཆེན་གྱི་ཆོས་དེ་བྱང་སེམས་ཀྱི་བླང་བྱ། ཐེག་དམན་གྱི་ཆོས་དེ་བྱང་སེམས་ཀྱི་དོར་བྱ་རེད་ཟེར་བ་རེད། མདོར་ན། འདི་མ་ལབ་ན་འགྲིག་གི་རེད། འདིའི་སྐབས་སུ་གང་ལྟར་རྟོག་པའི་ཡུལ་གཅིག་ངོས་བཟུང་དགོས་ཀྱི་ཡོད་རེད། བྱས་ཙང་སྙིང་དོན་བསྡོམས་ན། འཇུག་པ་དང་ལྡོག་པ་མི་དམིགས་པ་དང་དམིགས་པའི་ངོ་བོ་ཉིད་དག་ལ་སྟེ། རྣམ་རྟོག་གཉིས་ཀྱི་ཡུལ། ཐེག་ཆེན་གྱི་ཆོས་དང་ཐེག་དམན་གྱི་ཆོས་གཉིས་པོ་རེད་ཟེར་གྱི་རེད། མདོར་ན་ཡུལ་ཐེག་ཆེན་གྱི་ཆོས་དང་ཐེག་དམན་གྱི་ཆོས་གཉིས་པོ་རེད་ཟེར་གྱི་རེད། ག་རེ་ཟེར་ན། འཇུག་པ་གཟུང་རྟོག་གི་ཡུལ་དེ་ཐེག་ཆེན་གྱི་ཆོས་རེད། ལྡོག་པ་གཟུང་རྟོག་གི་ཡུལ་དེ་ཐེག་དམན་གྱི་ཆོས་རེད། བྱས་ཙང་ཡུལ་ངོས་བཟུང་ན་འགྲིག་ཡོད་རེད་འདི་སྐབས་ལ། མདོར་ན་དེ་རེད་བ། ཆ་ཚང་བྱས་པ་དང་པོ། མི་དམིགས་པ་དང་དམིགས་པའི་ངོ་བོ་ཉིད་ལ་ཚད་མར་མི་དམིགས་པ་དང་ཚད་མར་དམིགས་པའི་ངོ་བོ་ཉིད་དག་ལ་ཆོས་ཅན། དང་པོ་འཇུག་པ་སྟེ་འཇུག་བྱ་དང་གཉིས་པ་ལྡོག་པ་སྟེ་ལྡོག་བྱ་ཡིན་ཏེ། རིམ་པ་བཞིན་དུ་ཨ་ནི་བྱང་སེམས་ཀྱི་བླང་བྱ་དང་བྱང་སེམས་ཀྱི་དོར་བྱ་ཡིན་པའི་ཕྱིར་ཟེར་དགོས་རེད། ཡང་ན་དེ་འདྲས་མ་བྱས་པ་བྱས་ན་འདི་རྟོག་པའི་ཡུལ་དེ་ངོས་བཟུང་གི་ཡོད་པ་ཡིན་དུས། ཨ་ནི་འཇུག་པ་དང་ལྡོག་པ་མི་དམིགས་པ་དང་དམིགས་པའི་ངོ་བོ་ཉིད་དག་ལ་སྟེ། ཐེག་ཆེན་གྱི་ཆོས་དང་ཐེག་དམན་གྱི་ཆོས་གཉིས་པོ། སྐབས་འདི་ནས་བསྟན་པའི་རྟོག་པ་གཉིས་ཀྱི་ཡུལ་ཡིན་ཟེར་དགོས་རེད། ད་ཡུལ་གཉིས་དེ་ཕྱིན་ཚར་བ་རེད། ད་དེ་ནས་ཡུལ་ཅན་རྟོག་པ་ཁོ་རང་ག་འདྲ་རེད་ཟེར་ན་ད་གཉིས་པ་དེ་སླེབས་རེད་བ། རྟོག་པ་རྟོག་པའི་ངོ་བོ་དེ་གོ་རིམ་བཞིན་དུ་བྱང་ཆུབ་སེམས་དཔའ་དང་ཉན་ཐོས་ལ་སོགས་པས་ལེན་པ་དང་དོར་བའི་སྒོ་ནས་གཟུང་བའོ་ཞེས་རྣམ་པར་རྟོག་པ་འདི་བར་དུ་ཕྱིན་པ་རེད། བྱས་ཙང་དེ་ཡིན་དུས་ཨ་ནི་ཆོས་ཅན་གཅིག་ཁ་བསྐང་རྒྱུ་རེད། དེ་ནས་གཟུང་བར་རྣམ་པར་རྟོག་པ་ཟེར་ན་སྒྲུབ་ཆོས་རེད། དེ་ནི་གོ་རིམ་བཞིན་དུ་བྱང་ཆུབ་སེམས་དཔའ་དང་ཉན་ཐོས་པའི་ཆོས་ལེན་པ་དང་དོར་བའི་སྒོ་ནས་གཟུང་བའོ་ཟེར་ན་རྟགས་རེད། བྱས་ཙང་ད་ཡིན་དུས་ཆོས་ཅན་གཅིག་གོང་དུ་བཤད་པའི་དེ་ནི་གོང་དུ་བཤད་ཟིན་པའི་དེ་ནི། ད་དཔེར་ན་དེ་རེད་བ། ཐེག་ཆེན་གྱི་ཆོས་ཡུལ་དུ་བྱེད་པའི་རྣམ་རྟོག་ཆོས་ཅན་ལབ་ནས་འགྲིག་གི་ཡོད་རེད། ཡང་ན་འོག་ནས་བཤད་པ་ལྟར་དུ་ངོ་བོ་ཉིད་ལ་སོགས་པ་ཡུལ་དགུ་ལ་ཨ་ནི་ཞེན་པའི་རྣམ་རྟོག་ཆོས་ཅན་ལབ་ནས་འགྲིག་གི་ཡོད་རེད། འོག་ནས་དེ་ནས་ངོ་བོ་ཉིད་དང་རིགས་དང་ནི་ཟེར་ཡུལ་དགུ་བཤད་ཀྱི་རེད། ཡུལ་དགུ་དེ་ཐེག་ཆེན་གྱི་ཆོས་རེད། ཐེག་ཆེན་གྱི་ཨ་ནི་གཞི་ཐེག་ཆེན་གྱི་ཉམས་ལེན་དེ་ཚོ་རེད། མདོར་ན་འདི་སྐབས་སུ་ཆོས་ཅན་གྱི་ཁ་བསྐང་དགོས་རེད། ཨ་ནི་ཐེག་པ་ཆེན་པོའི་ཆོས་ལ་ཞེན་པའི་བློ་ཆོས་ཅན་ཟེར། ཆོས་ཅན་ཁྱོད་གཟུང་བར་རྣམ་པར་རྟོག་པ་སྟེ། འཇུག་པ་གཟུང་རྟོག་རེད་ཟེར་བ་རེད། རྒྱུ་མཚན། གོ་རིམ་བཞིན་དུ་བྱང་ཆུབ་སེམས་དཔའ་དང་། ཆོས་ལེན་པ་མགོ་ནས་བཟུང་བའོ་སྟེ། ད་འདི་ག་འདི་ལེན་པ་བྱང་ཆུབ་སེམས་དཔའ་ལེན་པ་མགོ་ནས་བཟུང་བའོ་གཅིག་འགྲོ་རྒྱུ་རེད། ཉན་ཐོས་ལ་སོགས་པ་ཆོས་དོར་བ་མགོ་ནས་བཟུང་བའོ་ཚར་གཅིག་འགྲོ་དགོས་རེད། གཉིས་འགྲོ་དགོས་རེད་བ། དང་པོ་དེ་འཇུག་པ་གཟུང་དོར་ལ་སྦྱར་དགོས་དུས། ད་ཆོས་ཅན་དེ་གོང་དུ་བཤད་ཟིན་པའི་ཡ་ནི་ཡུལ་ཐེག་པ་ཆེན་པོའི་ཆོས་ལ་ཞེན་པའི་རྣམ་རྟོག་ཆོས་ཅན། གཟུང་བར་རྣམ་པར་རྟོག་པ་དེ་འཇུག་པ་གཟུང་རྟོག་ཡིན་ཏེ། གོ་རིམ་བཞིན་དུ་བྱང་ཆུབ་སེམས་དཔའ་ཆོས་ལེན་པའི་མགོ་ནས་བཟུང་བའོ་སྟེ། ཐེག་ཆེན་གྱི་ཆོས་ལ་དམིགས་ནས། འདི་རྣམས་བདག་ཅག་རྣམས་ཀྱིས་ཉམས་སུ་བླང་བྱ་ཡིན་སྙམ་དུ་ཞེན་པའི་བློ་ཡིན་པའི་ཕྱིར་ཟེར་དགོས་རེད། འོ་དེ་འཇུག་པ་གཟུང་རྟོག་ཟེར་ཏེ་བཤད་སོང་བ་རེད། ད་དེ་ནས་ལྡོག་པ་གཟུང་རྟོག་ཡང་གོང་དུ་བཤད་ཟིན་པའི་ཐེག་དམན་གྱི་ཆོས་ལ་དམིགས་པ་རྣམ་རྟོག་ཆོས་ཅན། གཟུང་བ་རྣམ་པར་རྟོག་པ་དེ་ཡ་ནི་ལྡོག་པ་གཟུང་རྟོག་རེད་ཟེར། རྒྱུ་མཚན། ཉན་ཐོས་ལ་སོགས་པའི་ཆོས་དོར་བའི་སྒོ་ནས་བཟུང་བའོ་སྟེ། ཐེག་དམན་གྱི་ཆོས་ལ་དམིགས་ནས་དེ་ནི་དོར་བྱ་ཡིན་པར་ཞེན་པའི་བློ་རེད་ཟེར་བ་རེད། ད་འདི་བར་དུ་ཕྱིན་སོང་བ་རེད། དེ་འདྲ་ད་ང་ལ་སྡོམ་བཤད་ན་ཚིག་ཁོ་རང་གི་སྨ་རང་བཟོས་པ་ཡིན་ན་ནི། འཇུག་པ་དང་ལྡོག་པའི་མི་དམིགས་པ་དང་དམིགས་པའི་ངོ་བོ་ཉིད་དག་ལ་སྟེ། རྣམ་རྟོག་གི་ཡུལ་ཐེག་པ་ཆེན་པོའི་ཆོས་དང་ཐེག་དམན་གྱི་ཆོས་གཉིས་བཤད་པ་རེད་ཟེར་བ་རེད། ད་དེའི་རྗེས་ལ་གོ་རིམ་བཞིན་དུ་བྱང་ཆུབ་སེམས་དཔའ་དང་ཉན་ཐོས་ལ་སོགས་པའི་ལེན་པ་དང་དོར་བའི་སྒོ་ནས་བཟུང་བའོ་ཞེས་རྣམ་པར་རྟོག་པ་སྟེ། ད་དེ་ལྟ་བུའི་ཡུལ་གཉིས་པོ་ལ་དམིགས་ནས། ཡང་ན་དེ་ལྟ་བུའི་ཡུལ་ཐེག་ཆེན་གྱི་ཆོས་ལ་དམིགས་ནས། ཉམས་སུ་བླང་བྱ་ཡིན་སྙམ་དུ་ཞེན་མཁན་གྱི་བློ་དེ་འཇུག་པ་གཟུང་རྟོག་ཐེག་དམན་གྱི་ཆོས་ལ་དམིགས་ནས་འདི་ཚོ་སྤང་བྱ་ཡིན་སྙམ་དུ་ཞེན་པའི་བློ་དེ་ལྡོག་པ་གཟུང་རྟོག་རེད་ཟེར་བ་རེད། རྣམ་རྟོག་གཉིས་ཕྱིན་པ་རེད། གོ་བདེ་པོ་རེད། དང་པོ་དེ་ཡུལ་བཤད། གཉིས་པ་དེ་ཡུལ་ཅན་བཤད་ན་འགྲིག་གི་རེད། ས་བཅད་དང་པོ་དེ་ཡུལ་ག་རེ་རེད་ཟེར་དུས་ཐེག་ཆེན་གྱི་ཆོས་དང་ཐེག་དམན་གྱི་ཆོས་རེད་ཟེར་བ་རེད། ད་ཡུལ་ཅན་ག་རེ་རེད་ཟེར་ས་བཅད་གཉིས་པའི་སྐབས་སུ་ཡུལ་ཅན་དེ་ནི་ཐེག་ཆེན་གྱི་ཆོས་ལ་དམིགས་ནས་དེ་ནི་ངས་ཉམས་སུ་བླང་བྱ་ཡིན་སྙམ་དུ་ཞེན་ན། དེ་འདྲའི་རྣམ་རྟོག་གི་མིང་ལ་འཇུག་པ་གཟུང་རྟོག་ཟེར་གྱི་རེད། ཐེག་དམན་གྱི་ཆོས་ལ་དམིགས་ནས་འདི་ངས་སྤང་བྱ་ཡིན་སྙམ་དུ་ཞེན་ན། དེ་འདྲའི་གི་རྣམ་རྟོག་དེ་ལ་མིང་ལ་ལྡོག་པ་གཟུང་རྟོག་ཟེར་གྱི་རེད་ཟེར་བ་རེད། འདི་བར་དུ་ཕྱིན་སོང་བ་རེད། ས་བཅད་གཉིས་ཕྱིན་པ་རེད། ད་འདིའི་མཇུག་ལ་དེ་ནས་མི་མཐུན་ཕྱོགས་སུ་བསྟན་པ་ཟེར། ད་མི་མཐུན་ཕྱོགས་སུ་བསྟན་པ་ཟེར། དེ་འདྲའི་རྣམ་རྟོག་གཉིས་པོ་དེ། ད་ལྟ་བཤད་ཟིན་པའི་རྣམ་རྟོག་གཉིས་པོ་དེ། མཐོང་ལམ་རྩེ་སྦྱོར་གྱི་སྤང་བྱ་རེད་ཟེར་གྱི་ཡོད་རེད། ད་མཐོང་ལམ་རྩེ་སྦྱོར་གྱི་སྤང་བྱ། དེ་ས་བཅད་གསུམ་པ་དེ་མི་མཐུན་ཕྱོགས་སུ་བསྟན་པ་ཟེར་དེ་རེད། བྱས་ཙང་ཉོན་མོངས་དང་འདྲ་བ་མི་མཐུན་པའི་ཕྱོགས་སུ་གྱུར་པ་ཟེར་འདི་བཤད་སོང་བ་རེད། དེ་ནི་ད་ད་ལྟ་གོང་དུ་བཤད་ཟིན་མ་ཐག་པའི་མི་མཐུན་ཕྱོགས་སུ་གྱུར་པ་ཟེར་ན། དེ་ནི་སྒྲུབ་ཆོས་རེད། ཉོན་མོངས་དང་འདྲ་བ་ཟེར་ན་དཔེ་རེད། དེ་ནི་རྟགས་དང་ཆོས་ཅན་གཉིས་དེ་ཁ་བསྐང་རྒྱུ་རེད། ད་ད་ལྟ་གོང་དུ་བཤད་ཟིན་མ་ཐག་པའི་འཇུག་པ་གཟུང་རྟོག་དང་ད་ལྟ་བཤད་ཟིན་མ་ཐག་པའི་ལྡོག་པ་གཟུང་རྟོག་གཉིས་པོ་དེ་ཆོས་ཅན་ཟེར་བ་རེད། མི་མཐུན་ཕྱོགས་སུ་གྱུར་པ་སྟེ། དེ་ནི་མཐོང་ལམ་རྩེ་སྦྱོར་གྱི་སྤང་བྱ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་མཐོང་ལམ་རྩེ་སྦྱོར་ཐོབ་པ་ལ་ཁོས་ཀྱི་བར་ཆད་བྱེད་ཀྱི་ཡོད་རེད་ཟེར་བ་རེད། དཔེར་ན་ཉོན་མོངས་པ་དང་འདྲ་བ་སྟེ། དཔེར་ན་དེ་ནི་ཉོན་མོངས་དེ་ཚོ་ཐེག་ཆེན་མཐོང་ལམ་ཐོབ་པ་ལ་བར་ཆད་བྱེད་པ་ནང་བཞིན་རེད་ཟེར་བ་རེད། ད་དེ་མི་མཐུན་ཕྱོགས་སུ་བསྟན་པ་ཟེར་དེ་རེད། བྱས་ཙང་ཉོན་མོངས་པ་དང་འདྲ་བ་ཟེར་ན་དཔེ། མི་མཐུན་ཕྱོགས་སུ་གྱུར་པ་དང་སྒྲུབ་ཆོས། ཆོས་ཅན་དང་རྟགས་ཁ་བསྐང་། དེ་བྱས་ན་ས་བཅད་གསུམ་པ་མི་མཐུན་ཕྱོགས་སུ་བསྟན་པ་ཟེར་རེད། ད་ཆོས་ཅན་དེ་རེད། ད་ལྟ་བཤད་ཟིན་མ་ཐག་པའི་དེ་ནས་འཇུག་པ་གཟུང་རྟོག་འཇུག་པ་གཟུང་རྟོག་ཟེར་ན་ཐེག་ཆེན་གྱི་ཆོས་ལ་དམིགས་ནས། འདི་ངས་ཉམས་སུ་བླང་བྱ་ཡིན་སྙམ་དུ་ཞེན་པའི་བློ་ལ་མིང་འཇུག་པ་གཟུང་རྟོག་ཟེར་དགོས་རེད། དེ་དང་གཅིག་བྱས། ཐེག་དམན་གྱི་ཆོས་ལ་དམིགས་ནས་འདི་རྣམས་ངས་སྤང་བྱ་ཡིན་སྙམ་དུ་ཞེན་པའི་བློ་དེའི་མིང་ལ་ལྡོག་པ་གཟུང་རྟོག་ཟེར་དགོས་རེད། དེ་འདྲའི་རྣམ་རྟོག་གཉིས་པོ་དེ་ཆོས་ཅན་ཟེར་དགོས་རེད། མི་མཐུན་པའི་ཕྱོགས་སུ་གྱུར་པ་སྟེ། ཐེག་དམན་མི་མཐུན་པའི་ཕྱོགས་སུ་གྱུར་པ་དེ། མཐོང་ལམ་རྩེ་སྦྱོར་གྱི་སྤང་བྱ་རེད་ཟེར་བ་རེད། རྒྱུ་མཚན་ནི་ ཁོ་མཐོང་ལམ་རྩེ་སྦྱོར་ཐོབ་པ་ལ་བར་ཆད་བྱེད་ཀྱི་ཡོད་རེད་ཟེར་བ་རེད། དཔེར་ན་ཉོན་མོངས་པ་དང་འདྲ་བ་སྟེ། ཉོན་སྒྲིབ་དེ་ཚོ་དེ་ནི་ཐེག་ཆེན་རྩེ་སྦྱོར་ཐོབ་པ་ལ་བར་ཆད་བྱེད་པ་ནང་བཞིན་རེད་ཟེར་བ་རེད། འོ་རེད། ད་འདི་ག་ལ་མཐོང་ལམ་རྩེ་སྦྱོར་ཟེར་བྱུང་བ་རེད་བ། མཐོང་ལམ་ཟེར་ཏེ། མཐོང་ལམ་རྩེ་སྦྱོར་ཟེར་ཏེ་རྩ་བའི་དེ་ནི་ཐེག་ཆེན་མཐོང་ལམ་ཡིན་པ་གཞིར་བཞག་པའི་སྟེང་དུ། མཁྱེན་གསུམ་གྱི་རྣམ་པ་173དུ་བསྡུས་ནས་བསྒོམས་པའི་ཉམས་མྱོང་དེ་ནི་མཐར་ཐུག་པར་ཕྱིན་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་དེ་ལ་མཐོང་ལམ་རྩེ་སྦྱོར་ཟེར་གྱི་རེད། འདི་གི་བར་ཆད་བྱེད་ཀྱི་ཡོད་རེད་ཟེར་གྱི་རེད། དེ་ནི་རྩ་བའི་ས་བཅད་གསུམ་པ་མི་མཐུན་ཕྱོགས་སུ་བསྟན་པ་ཟེར་གྱི་རེད། ད་དེ་ནི་ཡུལ་གྱི་དབྱེ་བ་སྟེ། ཡུལ་གྱི་དབྱེ་བས་སོ་སོར་རྣམ་པ་དགུ་ཡོད་པ་ནི་ཟེར། ད་དབྱེ་བ་བཤད་པ་རེད། ཡུལ་གྱི་དབྱེ་བས་ཟེར་ན། ཡུལ་གྱི་དབྱེ་བས་ཟེར་ཡུལ་དགུ་དགུ་ཡོད་པ་ཡིན་དུས་ཟེར་བ་རེད། སོ་སོར་རྣམ་པ་དགུ་ཟེར་ན་རེ་རེ་ལ་ཡང་དེ་ནས་རྣམ་རྟོག་དགུ་དགུ་ཡོད་རེད་ཟེར་བ་རེད། དཔེར་ན། འཇུག་པ་གཟུང་རྟོག་ལ་ཡུལ་དགུ་ཡོད་པ་ཡིན་དུས་འཇུག་པ་ཡུལ་ཅན་འཇུག་པ་གཟུང་རྟོག་དགུ་ཆགས་པ་རེད་ཟེར་བ་རེད། དེ་ནས་ལྡོག་པ་གཟུང་རྟོག་ལ་ཡུལ་དགུ་ཡོད་པ་ཡིན་དུས་ཨ་ནི་དེ་ལ་དཔག་པའི་ཡུལ་ཅན་ཡང་དགུ་ཆགས་པ་རེད་ཟེར་བ་རེད། མདོར་ན། དེ་ནས་དབྱེ་བ་བཤད་པ་ཡིན་ན་དེ་ནས་འཇུག་པ་གཟུང་རྟོག་ལ་ཡང་དགུ། ལྡོག་པ་གཟུང་རྟོག་ལ་ཡང་དགུ་ཟེར་བ་རེད། མདོར་ན་འདིའི་སྐབས་སུ་ཐོག་མར་གཟུང་རྟོག་དེ་ར་འཕྲོད། དེའི་རྗེས་ལ་འཇུག་པ་གཟུང་རྟོག་ར་འཕྲོད། དེའི་རྗེས་ལ་ལྡོག་པ་གཟུང་རྟོག་ར་འཕྲོད་ན་རྩ་བའི་འདི་འགྲིག་འགྲོ་གི་ཡོད་རེད། གཟུང་རྟོག་ཟེར་ན་རང་ཡུལ་གཟུང་བ་ལ་དམིགས་ནས་བེད་སྤྱོད་བཏང་ཡ་ཡིན་སྙམ་དུ་ཞེན་པའི་བློ་ལ་དེ་ནི་གཟུང་རྟོག་ཟེར་བ་རེད། བེད་སྤྱོད་བཏང་ཡ་དེ་ལ་གཉིས་ཡོང་གི་རེད་བ། དེ་ནི་སྤང་བྱ་ལ་བེད་སྤྱོད་བཏང་ཡ་དང་། དེ་ནས་ཉམས་སུ་བླང་བྱ་ལ་ཕར་སྤང་ཡ་ལ་ཡང་བེད་སྤྱོད་བཏང་ཡ་དང་ཚུར་དེ་ཉམས་སུ་བླང་ཡ་ལ་བེད་སྤྱོད་བཏང་ཡ་ཟེར་དགོས་རེད། མདོར་ན་རང་ཡུལ་གཟུང་བ་ལ་དམིགས་ནས་ཟེར་དུས་རང་ཡུལ་གཟུང་བ་གཅིག་ལ་དམིགས་ནས། ཨ་ནི་ལོངས་སྤྱོད་བྱར་ཏེ། དེ་ནས་བེད་སྤྱོད་གཏོང་ཡ་ཡིན་པ་ལ་ཞེན་པའི་བློ་ལ་གཟུང་རྟོག་ཟེར་བ་རེད། དེ་ལ་དབྱེ་ན། སྐབས་ལྔ་པའི་སྐབས་སུ་འཇུག་པ་གཟུང་རྟོག་དང་ལྡོག་པ་གཟུང་རྟོག་ཟེར་གཉིས་བྱུང་བ་རེད། དེ་ནང་ནས་འཇུག་པ་གཟུང་རྟོག་ཟེར་ན། ཡུལ་ཐེག་ཆེན་གྱི་ཆོས་ལ་དམིགས་ནས་འདི་རྣམས་ངས་ཉམས་སུ་བླང་བྱ་ཡིན་སྙམ་དུ་ཞེན་པའི་བློ་ལ་ཨ་ནི་འཇུག་པ་གཟུང་རྟོག་ཟེར་གྱི་རེད། ཨ་ནི་ཡུལ་ཐེག་དམན་གྱི་ཆོས་ལ་དམིགས་ནས་འདི་རྣམས་ཕར་སྤང་ཡ་ཡིན་སྙམ་དུ་ཞེན་པའི་བློ་ལ་ལྡོག་པ་གཟུང་རྟོག་ཟེར་གྱི་རེད། འོ་འདི་ཚོ་བཤད་སོང་བ་རེད། ད་དེ་འདྲའི་འཇུག་པ་གཟུང་རྟོག་ལ་ཡུལ་དགུ་ཡོད་པ་ཡིན་དུས་ཡུལ་ཅན་རྣམ་རྟོག་ཡང་དགུ། ལྡོག་པ་གཟུང་རྟོག་ལ་ཡུལ་དགུ་ཡོད་པ་ཡིན་དུས་ཡུལ་ཅན་རྣམ་རྟོག་ཡང་དགུ་ཟེར་བ་རེད། ད་དགུ་དེ་འོག་ནས་རྒྱས་བཤད་སྐབས་ལ་ཡོང་གི་རེད། ད་འདི་བར་དུ་དབྱེ་བ་བཤད་པར་མདོར་ན་རེ་རེ་རེ་ལ་དགུ་དགུ་ཡོད་རེད་ཟེར་བ་རེད། ད་དེ་ཚོ་ས་བཅད་ལྔ་པ་དེ་འདི་ཚོ་ཚང་མ་རྣམ་རྟོག་ཡིན་པའི་རྒྱུ་མཚན་དེ་བཤད་ཀྱི་ཡོད་རེད། དངོས་པོ་དང་མ་འབྲེལ་བར་འཇུག་པ་ཉིད་ཀྱིས་ཕྱིན་ཅི་ལོག་ཏུ་སྣང་བའི་ཕྱིར་ཡུལ་ཇི་ལྟ་བ་བཞིན་མ་ཡིན་པའི་ངོ་བོ་དག་ཏུ་ཤེས་པར་བྱའོ་ཟེར་དུས། ཊཱི་ཀའི་ནང་ནས་དང་པོ་དེ་ཡུལ་ཇི་ལྟ་བ་བཞིན་མ་ཡིན་པའི་རང་གི་ངོ་བོ་དག་ཏུ་ཤེས་པར་བྱའོ་ཟེར་འགྲོ་གི་འདུག་དེའི་འོག་ཏུ་ཕྱིན་ཅི་ལོག་ཏུ་སྣང་བའི་ཕྱིར་ཏེ་ཟེར་འགྲོ་གི་འདུག་དེའི་འོག་ཏུ་དངོས་པོ་དང་མ་འབྲེལ་བའི་འཇུག་པ་ཉིད་ཀྱིས་ཟེར་འགྲོ་གི་འདུག་དེ་ཕྱིར་རྣམ་རྟོག་དཔེར་ན་ད་ལྟ་རྣམ་རྟོག་ད་ད་ལྟའི་ཆོས་ཅན་དེ་ཁ་བསྐང་རྒྱུ་རེད། ཨ་ནི་དེ་ནས་ཡུལ་ཇི་ལྟ་བ་བཞིན་མ་ཡིན་པའི་རང་གི་ངོ་བོ་དག་ཏུ་ཤེས་པར་བྱའོ་ཟེར་ཏེ་སྒྲུབ་ཆོས། ཕྱིན་ཅི་ལོག་ཏུ་སྣང་བའི་ཕྱིར་ཟེར་རྟགས། དངོས་པོ་དང་མ་འབྲེལ་བར་འཇུག་པ་ཉིད་ཀྱིས་ཟེར་རྟགས་སྒྲུབ་རེད། དེ་འདྲ་ཡིན་དུས་ད་ཆོས་ཅན་ད་དེ་འདྲའི་རྣམ་རྟོག་གཉིས་དེ། འཇུག་པ་གཟུང་རྟོག་དང་དེ་ནས་ག་སོ་རེད། ལྡོག་པ་གཟུང་རྟོག་གཉིས་པོ་དེ་ཆོས་ཅན་ཟེར་བ་རེད། ཡུལ་ཇི་ལྟ་བ་བཞིན་མ་ཡིན་པའི་རང་གི་ངོ་བོ་དག་ཏུ་ཤེས་པར་བྱའོ་སྟེ། ཁྱོད་ཡུལ་གྱི་གནས་ཚུལ་དང་མཐུན་པ་གཅིག་ཏུ་བསམ་བློ་བཏང་མཁན་དེ་རྩ་ནས་མ་རེད་ཟེར་བ་རེད། རྒྱུ་མཚན། ཕྱིན་ཅི་ལོག་ཏུ་སྣང་བའི་ཕྱིར་ཟེར་ན། ཁྱོད་རང་ཡུལ་དང་མ་མཐུན་པར་ཕྱིན་ཅི་ལོག་ཏུ་འཛིན་གྱི་འདུག་ཟེར་བ་རེད། དེའི་རྟགས་སྒྲུབ་འདྲ་བོ་དེ་དངོས་པོ་དང་མ་འབྲེལ་བར་འཇུག་པ་ཉིད་ཀྱིས་ཏེ། ཁྱོད་ཀྱི་ཡུལ་གྱི་གནས་སྟངས་དང་ཁྱོད་རང་གི་འཛིན་སྟངས་གཉིས་དེ་རྩ་ནས་མཐུན་གྱི་མི་འདུག་ཟེར་བ་རེད། བྱས་ཙང་ཁྱོད་རྣམ་རྟོག་རྣམ་རྟོག་རེད་ལ་རྣམ་རྟོག་ཕྱིན་ཅི་ལོག་པ་ཅིག་རེད་ཟེར་བསྟན་སོང་བ་རེད། ད་འདི་གི་མདོར་ན་གཟུང་རྟོག་མདོར་བསྟན་པ་རེད་ཟེར། གཟུང་རྟོག་མདོར་བསྟན་པ། གཟུང་རྟོག་མདོར་བསྟན་པ་བཤད་དུས་འཇུག་པ་གཟུང་རྟོག་དང་ལྡོག་པ་གཟུང་རྟོག་གཉིས་བཤད་སོང་རེད། དེ་ནི་ད་ཡུལ་དེ་ད་ དང་པོ་ཡུལ་མདོར་བསྟན་པ་རེད། ག་རེ་ཟེར་ན་རེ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 ་ལ་ཡང་དགུ་དགུ་ཡོད་རེད་དེ། དེ་ནས་ཐུན་མོང་དུ་ཐེག་ཆེན་གྱི་ཆོས་ཟེར་གཅིག་ཡུལ་གཅིག་བཤད་རེད། ཐེག་དམན་གྱི་ཆོས་ཟེར་གཅིག་བཤད་སོང་བ་རེད། ད་དེ་འདྲ་ཡིན་དུས་ཡུལ་མདོར་བསྟན་པ་རེད། རྣམ་རྟོག་ཁོ་རང་ཡང་དེ་ནས་ད་དེ་ནས་འཇུག་པ་གཟུང་རྟོག་ཟེར་ན་ཐེག་ཆེན་གྱི་ཆོས་ལ་བླང་བྱར་ཞེན་མཁན་ཅིག་དེ་ནས་ལྡོག་པ་གཟུང་རྟོག་ཟེར་ན་ཐེག་དམན་གྱི་ཆོས་ལ་བླང་བྱར་ཞེན་དོར་བྱར་ཞེན་མཁན་ཅིག་རེད་ཟེར་ན་ཡུལ་ཅན་ཡང་མདོར་བསྟན། དེ་ནས་ད་གཉེན་པོ་དེ་ཚོ་ཡང་རྒྱས་བཤད་གང་བྱས་ཡོད་མ་རེད། མཐོང་ལམ་རྩེ་སྦྱོར་གྱི་སྤང་བྱ་རེད་ཟེར་ནས་མི་མཐུན་ཕྱོགས་སུ་བསྟན་པ་དེའང་མདོར་བསྟན། ཨ་ནི་རེ་རེ་ལ་ཡང་ཡུལ་དགུ་དགུ་ཡོད་རེད་ལབ་མ་གཏོགས། དེ་ནི་ཡུལ་དགུ་ཡོད་པ་ཡིན་དུས་དགུ་དགུ་ཡོད་རེད་མ་གཏོགས་རྣམ་རྟོག་རེ་རེ་བཞིན་དུ་བགྲངས་ཡོད་མ་རེད། བྱས་ཙང་མདོར་བསྟན། འོ་དེ་འདྲ་བྱེད་དུས་མདོར་ན་མདོར་བསྟན་པ་རེད་ཟེར་བ་རེད། ད་མདོར་ན་འཇུག་པ་གཟུང་རྟོག་ཟེར་ཏེ་ཏན་ཏན་ར་འཕྲོད་པ་བྱེད། ལྡོག་པ་གཟུང་རྟོག་ཟེར་ཏན་ཏན་ར་འཕྲོད་པ་བྱེད། འདི་ལ་ཀུན་མཁྱེན་གྱི་མཚན་ཉིད་ཆ་ཚང་བཤད་འགྲོ་དུས། དེ་ནས་མཐོང་ལམ་གྱི་སྤང་བྱར་གྱུར་པའི་ཤེས་སྒྲིབ་ཡིན་པ་གཞིར་བཞག་པའི་སྟེང་དུ། ཨ་ནི་རང་ཡུལ་ཐེག་ཆེན་གྱི་ཆོས་ལ་དམིགས་ནས། དེ་ནས་བླང་བྱར་ཞེན་པའི་བློ་དེ་སྐབས་འདིར་བསྟན་འཇུག་པ་གཟུང་རྟོག་ཡིན་གསུངས་འདུག་དེ་འགྲེལ་པ་བྱེད། ཨ་ནི་ལྡོག་པ་གཟུང་རྟོག་ཟེར་དུས། དེ་ནས་མཐོང་ལམ་གྱི་སྤང་བྱར་གྱུར་པའི་ཤེས་སྒྲིབ་ཡིན་པ་གཞིར་བཞག་པའི་སྟེང་དུ། དེ་ནས་རང་ཡུལ་ཐེག་དམན་གྱི་ཆོས་ལ་དམིགས་ནས་དོར་བྱར་ཞེན་པའི་བློ་དེ་ལ། དེ་ནི་ལྡོག་པ་གཟུང་རྟོག་ཟེར་གྱི་རེད་ཟེར་བ་རེད། མདོར་ན། ཡུལ་ཅན་བློ་བཤད། དེའི་ཡུལ་བཤད། སྤང་བྱ་མི་མཐུན་ཕྱོགས་སུ་བསྟན། དེ་ནས་དབྱེ་བ་བཤད། ཕྱིན་ཅི་ལོག་ཏུ་འགྲོ་བའི་རྒྱུ་མཚན་བཤད་པའི་སྒོ་ནས་གཟུང་རྟོག་མདོར་བསྟན་པ་རེད་ཟེར་བ་རེད། ད་གཉིས་པ། དེ་ནས་འཛིན་རྟོག་མདོར་བསྟན་པ་རེད། དེ་ལྟར་གཟུང་བའི་རྣམ་པར་རྟོག་པ་དེ་ལ། དེ་རེད་བ། ག་སོ་རེད། འཛིན་རྟོག་མདོར་བསྟན་པ་ལ་ཡང་རྩ་བའི་ས་བཅད་དེ་ཡོང་གི་རེད། ག་སོ་རེད། གསུམ། མཚམས་སྦྱར། རྩ་བ། འགྲེལ་པ་ཟེར་ན་གསུམ། ད་འཛིན་རྟོག་ཟེར་དེ། དོན་དག་རྩ་བ་འཛིན་རྟོག་ཟེར་དེ་རང་ཡུལ་འཛིན་པ་ལ་དམིགས་ནས། དེ་ནས་ལོངས་སྤྱོད་པ་པོར་ཞེན་པའི་བློ་ཅིག་མདོར་ན། རང་ཡུལ་དེ་ལ་དམིགས་ནས་བེད་སྤྱོད་གཏོང་མཁན་ཅིག་ཡིན་པར་ཞེན་པའི་བློ་དེ་འཛིན་རྟོག་ཟེར་གྱི་རེད། དཔེར་ན་དེ་ནས་ག་སོ་རེད། དེ་ནས་དེ་རེད་བ། རང་ཡུལ་བེད་སྤྱོད་གཏོང་མཁན་ཅིག་ལ་དམིགས་ནས་ཁོ་བེད་སྤྱོད་གཏོང་མཁན་དེ་ནས་བདེན་པ་ཡིན་སྙམ་དུ་ཞེན་ན། དེ་འདྲ་དེ་ལ་རྫས་འཛིན་རྟོག་པ་ཟེར་གྱི་རེད། རང་ཡུལ་བེད་སྤྱོད་གཏོང་མཁན་ཅིག་ལ་དམིགས་ནས་ཁོ་བེད་སྤྱོད་གཏོང་མཁན་རྟག་པ་ཙམ་ཡིན་སྙམ་དུ་ཞེན་ན་རྟག་འཛིན་རྟོག་པ་ཆགས་པ་རེད་ཟེར་གྱི་རེད། ད་འདི་ལ་འཛིན་རྟོག་དེ་ལ་གཉིས་ཡོད་ཀྱི་རེད། རྫས་འཛིན་རྟོག་པ་དང་རྟག་འཛིན་རྟོག་པ་ཟེར་གྱི་རེད། རྩ་བའི་འཛིན་རྟོག་དེ་ཧ་གོ་བ་ཅིག་འཛིན་རྟོག་ཟེར་ན། རང་ཡུལ་བེད་སྤྱོད་གཏོང་མཁན་ལ་དམིགས་ནས། བེད་སྤྱོད་གཏོང་མཁན་ཡིན་སྙམ་དུ་ཞེན་པའི་བློ་དེ་ལ་འཛིན་རྟོག་དེ་ལ་གཉིས་ཡོད་རེད་ཟེར། རྫས་འཛིན་རྟོག་པ་དང་རྟག་འཛིན་རྟོག་པ། འདི་ཚོ་མདོར་བསྟན་པ་ཡིན་དུས་མཚམས་སྦྱར། རྩ་བ། འགྲེལ་པ་བཤད་པ་རེད། དང་པོ་མཚམས་སྦྱར། དེ་ལྟར་གཟུང་བར་རྣམ་པར་རྟོག་པའི་ཕྱོགས་གཉིས་བསྟན་ནས། འཛིན་པའི་རྣམ་པར་རྟོག་པ་གཉིས་པོ། གོང་དུ་བཤད་པ་དེ་ལྟར་གཟུང་བའི་རྣམ་པར་རྟོག་པའི་ཕྱོགས་གཉིས་ཏེ། གཟུང་རྟོག་གཉིས་བཤད་ཚར་ནས་ད་དེའི་འོག་ཏུ། འཛིན་པའི་རྣམ་པར་རྟོག་པ་སྟེ་འཛིན་རྟོག་གཉིས་པོ་མདོར་བསྟན་པའི་ཚུལ་གྱིས་བཤད་ཀྱི་ཡིན་ཟེར་བ་རེད། རེད་བ། དེ་རེད། ད་དེ་ནས་རྩ་བ། སོ་སོའི་སྐྱེ་བོ་འཕགས་ཡོད་པས། སེམས་ཅན་རྫས་དང་བཏགས་ཡོད་པར། རྣམ་རྟོག་འཛིན་པ་དག་ཏུ་དང་། དེ་ལྟར་སོ་སོར་དགུ་བདག་ཉིད། གལ་ཏེ་གཟུང་དོན་དེ་བཞིན་ཡིན། དེ་དག་གང་གིས་འཛིན་པར་འདོད། དེ་ལྟར་དེ་དག་འཛིན་པ་ཡི། ངོ་བོས་སྟོང་པའི་མཚན་ཉིད་ཞེས་བྱ་བ་གསུངས་ཏེ། བར་དུ་དེ་ནས་རྩ་བ་ཕྱིན་པ་རེད། ད་ཡང་གསུམ་པ་འགྲེལ་བ་བཤད་དུས་ད་གིན་ནང་བཞིན་ཡང་རྟོག་པའི་ཡུལ། དེ་ནས་རྟོག་པའི་ངོ་བོ་བཤད་པར། རྟོག་པའི་ངོ་བོ། མི་མཐུན་ཕྱོགས་སུ་བསྟན་པ། དབྱེ་བ། ལྔ་པ་རྟོག་པར་འཇོག་པའི་རྒྱུ་མཚན་ཟེར་ནས་ལྔ་བཤད་པ་རེད་བ། དང་པོ་དེ་ནས་སོ་སོའི་སྐྱེ་བོ་དང་འཕགས་པའི་གང་ཟག་དག་གོ་རིམ་བཞིན་དུ་སྐྱེས་བུ་དང་བཏགས་པར་ཡོད་པའི་རྟེན། བཏགས་པར་ཡོད་རྟེན་ཅན་གྱི་འཛིན་པ་དག་ཡོད་པས་ཟེར་ཏེ་ཡུལ་བསྟན་པ་རེད། འདིར་བ་ད་ལྟ་འདི་ག་སོར་ཡུལ་བསྟན་པ་རེད། ད་ལྟ་འདི་མདོར་ན་ཡུལ་རྟོག་པའི་ཡུལ་བསྟན་པ་རེད། མདོར་ན་རྟོག་པའི་ཡུལ་དེ། དེ་ནས་སོ་སོའི་སྐྱེ་བོ་དང་འཕགས་པ་ཡིན་པའི་གང་ཟག་གིས་གོ་རིམ་བཞིན་དུ་སྐྱེས་བུ་རྫས་དང་བཏགས་པར་ཡོད་པའི་བར་དུ། དེ་ནས་ བཏགས་པར་ཡོད་པའི་རྟེན་ཅན་གྱི་འཛིན་པ་དག་ཡོད་པའི་བར་དུ་རྟོག་པའི་ཡུལ་བསྟན་པ་རེད། དེ་འཛིན་རྟོག་གི་ཡུལ་བསྟན་པ་རེད། འཛིན་རྟོག་གི་ཡུལ། འཛིན་རྟོག་གི་ཡུལ་དེ་ལ་དེ་ནི་གང་ཟག་རྫས་སུ་ཡོད་པ་དང་གང་ཟག་བཏགས་པ་ཙམ་དུ་ཡོད་པ་གཉིས་ཏེ། སྐབས་འདིར་རྣམ་རྟོག་གི་ཡུལ་ཡིན་ཟེར་དགོས་རེད། འདི་བཤད་ན་འགྲིག་གི་རེད། སོ་སོའི་སྐྱེ་བོ་དང་འཕགས་པའི་དབྱེ་བས་གང་ཟག་གོ་རིམ་བཞིན་དུ། དེ་ནས་སྐྱེས་བུ་རྫས་སུ་ཡོད་པའི་རྟེན་ཅན་དང་སྐྱེས་བུ་བཏགས་པར་ཡོད་པའི་རྟེན་ཅན་གྱི་འཛིན་པ་དག་ཡོད་པས། ད་འདི་འདྲའི་འདི་ལ་འདུག་བྱས་ནས་ག་སོ་སོའི་སྐྱེ་བོ་དང་འཕགས་པའི་གང་ཟག་གི་གོ་རིམ། སོ་སོའི་སྐྱེ་བོ་དང་འཕགས་པའི་གང་ཟག་གི་བར་དུ་ཡུལ་བཤད་ན་འགྲིག་པར་ཡུལ་བྱས། གོ་རིམ་བཞིན་དུ་ད་གིན་མ་ན་གོ་རིམ་བཞིན་དུ་སྐྱེས་བུ་རྫས་སུ་ཡོད་བཏགས་པར་ཡོད་རྟེན་ཅན་གྱི་འཛིན་པ་དག་ཡོད་པས། དེ་ནི་འཛིན་པར་རྣམ་པར་རྟོག་པ་བར་དུ་ཡུལ་ཅན་བཏགས་པ་བཤད། དེ་ནི་གེགས་བྱེད་པ་ཡིན་པའི་ཕྱིར་མི་མཐུན་པའི་ཕྱོགས་སུ་གྱུར་པ། མི་མཐུན་ཕྱོགས་སུ་བསྟན། ཡུལ་གྱི་དབྱེ་བས་སོ་སོར་རྣམ་པ་དགུ་ཟེར་ཏེ་དབྱེ་བ། ད་གང་གི་ཚེ་མན་ཆད་དེ་རྣམ་རྟོག་ཏུ་འཇོག་པའི་རྒྱུ་མཚན་ཤེས་དགོས་རེད། འོ་དེ་འདྲ་བྱས་ནས་བཤད་འགྲོ་རུ་བ། དེ་ནས་དེ་རེད་གང་སོ་ནས། ད་ལྟ་དེ་སོ་སོའི་ད་དང་པོ་ཡུལ་དེ་སྐོར་བ། འཛིན་རྟོག་གཉིས་ཀྱི་ཡུལ་ཁྱེར་ཤོག་ཟེར་ན་སོ་སོའི་སྐྱེ་བོ་དང་འཕགས་པའི་གང་ཟག་གི་སྟེ། དེ་ནི་ལོངས་སྤྱོད་པ་པོ་གང་ཟག་བདེན་པ། ལོངས་སྤྱོད་པ་པོ་གང་ཟག་བཏགས་ཡོད་ཙམ་པ་དེ་ཨ་ནི་རྣམ་རྟོག་གཉིས་ཀྱི་ཡུལ་ཡིན་ཟེར་དགོས་རེད། འདི་ཡུལ་ཤེས་པ་རེད། ད་དེ་ནས་རྣམ་རྟོག་ངོ་མ་ངོས་བཟུང་དགོས་རེད། རྣམ་རྟོག་ངོ་མ་ད་ཡུལ་ཅན་རྣམ་རྟོག་ངོས་བཟུང་དགོས། གོ་རིམ་བཞིན་དུ་སྐྱེས་བུ་རྫས་དང་བཏགས་པར་ཡོད་པའི་རྟེན་ཅན་གྱི་འཛིན་པ་དག་ཡོད་པས་འཛིན་པའི་རྣམ་པར་རྟོག་པ་སྟེ། དང་པོ་དེ་ནི་རྫས་འཛིན་རྟོག་པ། དེ་ནི་གཉིས་པ་བཏགས་འཛིན་རྟོག་པ་བཤད་དགོས་པ་ཡིན་དུས་དང་པོ་བཏགས་འཛིན་རྟོག་པ་རེད། ད་རྫས་འཛིན་རྟོག་པ་བཤད་པ་རེད། བྱས་ཙང་དེ་ནི་ད་ལྟ་གོང་དུ་བཤད་ཟིན་མ་ཐག་པའི་ཡུལ་དེ་ནི་སྐྱེས་བུ་བདེན་པར་ཡོད་པ་ལྟ་བུ་དེ་ལ་དེ་ནི་ལོངས་སྤྱོད་པོ་བར་ཞེན་པའི་བློ་ཆོས་ཅན། ཁྱོད་རྫས་འཛིན་རྟོག་པ་རེད་ཟེར་བ་རེད། ག་རེ་ཟེར་ན་ཡུལ་ལ་བདེན་པར་མངོན་པར་ཞེན་པའི་བློ་རེད་ཟེར་བ་རེད། དེ་ནི་ད་ལྟ་དེ། སྐྱེས་བུ་བཏགས་ཡོད་ཙམ་དུ་ཞེན་པའི་བློ་དེ་ཆོས་ཅན། ཁྱོད་བཏགས་འཛིན་རྟོག་པ་ཡིན་ཏེ་ཡུལ་ལ་བཏགས་པ་ཙམ་དུ་ཞེན་པའི་བློ་རེད་ཟེར་བ་རེད། བྱས་ཙང་འདི་སྐབས་ལ་ད་འདི་སྐབས་ལ་དེ་རེད་ག་སོ་ཡུལ་དང་ཡུལ་ཅན་བཤད་སོང་བ་རེད། ས་བཅད་དང་པོ་གི་ཡུལ་བཤད། ས་བཅད་གཉིས་པ་གི་ཡུལ་ཅན་བཤད་པ་རེད། ད་གིན་ནང་བཞིན་འགྲོ་ཡ་རེད། ས་བཅད་གཉིས་པ་དེ་རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་བཤད་པ་རེད། ས་བཅད་འདི་འདྲ་བྱས་ནས། སོ་སོའི་སྐྱེ་བོ་དང་འཕགས་པའི་དབྱེ་བས་སོ་སོའི་སྐྱེ་བོ་དང་འཕགས་པའི་གང་ཟག་སྟེ། དེ་ནས་ཡུལ་གང་ཟག་དེ་ནས་ལོངས་སྤྱོད་པ་པོ་བདེན་པ་དང་། ཡུལ་གང་ཟག་ལོངས་སྤྱོད་པ་པོ་བཏགས་ཡོད་ཙམ་པ་དེ་རྣམ་རྟོག་གཉིས་ཀྱི་ཡུལ་ཡིན་ཟེར་བ་རེད། འདི་བར་དུ་ཆ་བཞག་དེ་ནས་གོ་རིམ་བཞིན་དུ་སྐྱེས་བུ་རྫས་དང་བཏགས་པར་ཡོད་པའི་རྟེན་ཅན་གྱི་འཛིན་པ་དག་ཡོད་པས་འཛིན་པར་རྣམ་པར་རྟོག་པ་སྟེ། ཡུལ་ཅན་དེ་ནི་ཡུལ་ཅན་དེ་ནི་རང་ཡུལ་གང་ཟག་ལོངས་སྤྱོད་པ་པོ་ལ་དམིགས་ནས། ལོངས་སྤྱོད་པ་པོ་བདེན་པར་མངོན་པར་ཞེན་པའི་བློ་དེ་རྫས་འཛིན་རྟོག་པ། རང་ཡུལ་གང་ཟག་ལོངས་སྤྱོད་པ་པོ་ལ་དམིགས་ནས་བཏགས་པ་ཙམ་དུ་མངོན་པར། ལོངས་སྤྱོད་པ་པོ་བཏགས་པ་ཙམ་དུ་མངོན་པར་ཞེན་པའི་བློ་དེ་ཨ་ནི་བཏགས་འཛིན་རྟོག་པ་རེད་ཟེར་བ་ད་ཡུལ་ཅན་གཉིས་ཕྱིན་པ་རེད། དེ་ཡང་བསྐྱར་ཞུས་ན་སོ་སོའི་སྐྱེ་བོ་དང་འཕགས་པའི་གང་ཟག་གི་ཟེར་དུས་ཡུལ་དེ་རེད། རྣམ་རྟོག་གཉིས་ཀྱི་ཡུལ་དེ་བཞག་པ་རེད། རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པའི་ཡུལ་བཤད་པ་རེད། བྱས་ཙང་རྫས་འཛིན་རྟོག་པའི་ཡུལ་དེ་ལོངས་སྤྱོད་པ་པོ་བདེན་པ་དེ་རེད། བཏགས་འཛིན་རྟོག་པའི་ཡུལ་དེ་ལོངས་སྤྱོད་པ་པོ་བཏགས་ཡོད་ཙམ་པ་དེ་རེད། འདི་ཡུལ་ཡིན་ཟེར་རྒྱུ་རེད། ད་ཡུལ་ཅན་གོ་རིམ་བཞིན་དུ་སྐྱེས་བུ་རྫས་དང་བཏགས་པར་ཡོད་པའི་རྟེན་ཅན་གྱི་འཛིན་པ་དག་ཡོད་པས་འཛིན་པར་རྣམ་པར་རྟོག་པ་སྟེ། རྫས་འཛིན་རྟོག་པ་ཟེར་ན་དེ་ནི་རང་ཡུལ་བེད་སྤྱོད་གཏོང་མཁན་ལ་དམིགས་ནས་བེད་སྤྱོད་གཏོང་མཁན་བདེན་པ་ཡིན་སྙམ་དུ་ཞེན་པའི་བློ་དེ་ལ་རྫས་འཛིན་རྟོག་པ་ཟེར་གྱི་རེད། རང་ཡུལ་བེད་སྤྱོད་གཏོང་མཁན་ལ་དམིགས་ནས་བེད་སྤྱོད་གཏོང་མཁན་བཏགས་ཡོད་ཙམ་དུ་ཡིན་སྙམ་དུ་ཞེན་པའི་བློ་ལ་བཏགས་འཛིན་རྟོག་པ་ཟེར་གྱི་རེད་ཟེར་བ་རེད། ད་ཡུལ་ཅན་གཉིས་ཕྱིན་པ་རེད། དེ་ནས་ས་བཅད་གསུམ་པ་དེ་ནས་མི་མཐུན་ཕྱོགས་སུ་བསྟན་པ་ཟེར་ཏེ། གེགས་བྱེད་པའི་ཕྱིར་མི་མཐུན་ཕྱོགས་སུ་གྱུར་པ་ཟེར་ཏེ། ད་ཡང་གེགས་བྱེད་པ་ཡིན་པའི་ཕྱིར་ཟེར་ན་རྟགས། དེ་ནས་མི་མཐུན་ཕྱོགས་སུ་གྱུར་པ་ཟེར་ན་དེ་ནས་སྒྲུབ་ཆོས་ཆོས་ཅན་ཁ་བསྐང་རྒྱུ་རེད། ཆོས་ཅན། ད་ལྟ་བཤད་ཟིན་མ་ཐག་པའི་རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་གཉིས་པོ་དེ་ཟེར་དགོས་རེད། མི་མཐུན་ཕྱོགས་སུ་གྱུར་པ་སྟེ། མཐོང་ལམ་རྩེ་སྦྱོར་གྱི་སྤང་བྱ་རེད་ཟེར་བའི་རྒྱུ་མཚན་གེགས་བྱེད་པ་ཡིན་པའི་ཕྱིར་ཟེར་ན། མཐོང་ལམ་སྐྱེ་བ་ལ་བར་ཆད་བྱེད་ཀྱི་ཡོད་རེད་ཟེར། དཔེར་ན། དེ་ནས་ཉོན་སྒྲིབ་དང་འདྲ་བ་རེད་ཟེར་དགོས་རེད། འདི་ཤེས་སོང་རེད། འདི་གི་མི་མཐུན་ཕྱོགས་སུ་ད་དབྱེ་བ་རེད། ཡུལ་གྱི་དབྱེ་བས་སོ་སོར་རྣམ་པ་དགུ་ཡོད་པ་སྟེ། དེ་ནས་རྣམ་རྟོག་རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་རེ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 ་ལ་ཡང་ཡུལ་དགུ་ཡོད་པ་ཡིན་དུས་ཡུལ་ཅན་བློ་དེ་ལ་ཡང་དགུ་དགུ་གཉིས་ཡོད་རེད་ཟེར་དགོས་རེད། དེ་དབྱེ་བ། ད་དེ་ནི་མི་མཐུན། ད་དེ་འདྲའི་རྣམ་རྟོག་གཉིས་པོ་དེ་རྣམ་རྟོག་ཡིན་པའི་རྒྱུ་མཚན་འདྲ་པོ་ཞིག་རེད། དེ་ས་བཅད་ལྔ་པ་དེ། ད་མདོར་ན་འདིའི་སྐབས་སུ་ད་ལྟའི་བར་དུ་ག་རེ་ཕྱིན་པ་རེད་ཟེར་ན། བཏགས་འཛིན་རྟོག་པ་དང་རྫས་འཛིན་རྟོག་པའི་ཡུལ་བཤད། རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་ཁོ་རང་བཤད། ཁོ་མཐོང་ལམ་རྩེ་སྦྱོར་གྱི་སྤང་བྱ་ཡིན་པ་དང་ཁོ་ལ་དབྱེ་བ་བྱས་པ་ཡིན་ན་དགུ་དགུ་ཡོད་པ་བཤད་སོང་བ་རེད། དཔེར་ན། བེད་སྤྱོད་གཏོང་མཁན་བདེན་པ་དང་བེད་སྤྱོད་གཏོང་མཁན་བཏགས་ཡོད་ཙམ་དེ་རྣམ་རྟོག་གཉིས་ཀྱི་ཡུལ་རེད། དེ་ནས་བེད་སྤྱོད་གཏོང་མཁན་དེ་ནས་ལ་དམིགས་ནས་བེད་སྤྱོད་གཏོང་མཁན་བདེན་པ་ཡིན་སྙམ་དུ་ཞེན་པ་དེ་རྫས་འཛིན་རྟོག་པ། བེད་སྤྱོད་གཏོང་མཁན་ལ་དམིགས་ནས་བེད་སྤྱོད་གཏོང་མཁན་བཏགས་ཡོད་ཙམ་ཡིན་སྙམ་དུ་ཞེན་པའི་བློ་དེ་བཏགས་འཛིན་རྟོག་པ་ཟེར་ན་དེ་ནི་ཡུལ་དང་རྟོག་པའི་ངོ་བོ་བཤད་པ་རེད། ད་དེ་འདྲའི་གི་རྫས་འཛིན་རྟོག་པ་དང་བཏགས་འཛིན་གཉིས་པོ་དེ་མཐོང་ལམ་རྩེ་སྦྱོར་གྱི་སྤང་བྱ་རེད། ག་རེ་ཟེར་ན་མཐོང་ལམ་རྩེ་སྦྱོར་ཐོབ་པ་ལ་བར་ཆད་བྱེད་ཀྱི་ཡོད་རེད་ཟེར་བ་རེད། དེ་ནས་དེ་རེད། ཞེས་དེ་རེད། དེ་གི་ད་མི་མཐུན་ཕྱོགས་སུ་བསྟན་པ་རེད། དེ་འདྲའི་རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་རེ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 ་ལ་ཡང་ཡུལ་དགུ་དགུ་ཡོད་པ་ཡིན་དུས་ཁོ་ལ་ཡང་དབྱེ་ན་རྣམ་རྟོག་དགུ་དགུ་ཡོད་རེད་ཟེར། དེ་ནས་རྫས་འཛིན་རྟོག་པ་དགུ་བཏགས་འཛིན་རྟོག་པ་དགུ་ཆགས་པ་རེད། འདི་བར་དུ་གྲ་འགྲིག་པ་རེད། ད་དེ་འདྲའི་རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་དེ་རྣམ་རྟོག་ཡིན་པའི་རྒྱུ་མཚན་དེ་ནས་མར་བཤད་པ་རེད། དེ་ནང་ནས་ཕྱིན་ཅི་ལོག་གི་རྣམ་རྟོག་ཡིན་པའི་རྒྱུ་མཚན། ད་འདི་བཤད་འགྲོ་དུས་གང་ལ་གང་གི་ཚེ་དེ་དག་གི་ཡུལ་གྱི་དངོས་པོར་གྱུར་པ་གཟུང་བའི་དོན་དེ་དག་ཇི་ལྟ་བ་བཞིན་དུ་གཟུང་བའི་ངོ་བོར་ཡོད་པ་མ་ཞེས་བྱ་བ་དེའི་ཚེ་ཟེར་ན་ཚན་པ་གཅིག་རེད། གང་གིས་ཡང་འཛིན་པ་མ་ཡིན་ད་དེའི་ཕྱིར་ཟེར་ན་ཚན་པ་གཅིག་དེ་དག་གིས་འཛིན་པའི་ངོ་བོས་དབེན་པའི་ངོ་བོ་ཡིན་པས་ཚན་པ་གཅིག་ཕྱིན་ཅི་ལོག་ཏུ་སྣང་བའི་ཕྱིར་ཚན་པ་གཅིག་ཡུལ་ཇི་ལྟ་བ་བཞིན་མ་ཡིན་པའི་རང་གི་ངོ་བོ་དག་ཏུ་ཤེས་པར་བྱའོ་ཟེར་ཚན་པ་གཅིག་ཊཱི་ཀའི་ནང་ལ་འགྲོ་ཡོང་དུས་ནི་དང་པོ། ཡུལ་ཇི་ལྟ་བ་བཞིན་མ་ཡིན་པའི་རང་གི་ངོ་བོ་དག་ཏུ་ཤེས་པར་བྱའོ་ཟེར་དང་པོ་ལ་བཤད། ཕྱིན་ཅི་ལོག་ཏུ་སྣང་བའི་ཕྱིར་ཟེར་གཉིས་པ་ལ་བཤད། དེ་ལྟར་ན་འཛིན་པའི་ངོ་བོས་དབེན་པའི་ངོ་བོ་ཡིན་པས་ཟེར་གསུམ་པ་ལ་བཤད། དེ་ནི་གང་གིས་ཡང་འཛིན་པ་མ་ཡིན་ཏེ་དེའི་ཕྱིར་བཞི་པ་ལ་བཤད། གང་གི་ཚེ་དེ་དག་གི་ཡུལ་དངོས་པོར་གྱུར་པ་གཟུང་བའི་དོན་དེ་དག་ཇི་ལྟ་བ་གཟུང་བའི་ངོ་བོར་ཡོད་པ་ཞེས་བྱ་བ་དེའི་ཚེ་ལྔ་པ་ལ་བཤད་བཤད་འདུག་དེ་འདྲའི་བཤད་དུས་ཨ་ནི་ད་ལྟའི་རྣམ་རྟོག་གཉིས་པོ་དེ་ཕྱིན་ཅི་ལོག་ཡིན་པ་གོ་གི་རེད་ཟེར་བ་རེད། ད་དེ་འདྲའི་བྱེད་དུས་དེ་ནི། ད་དང་པོ་ཇི་ལྟ་བ་བཞིན་མ་ཡིན་པའི་ངོ་བོ་དག་ཏུ་ཤེས་པར་བྱའོ་ཟེར་བཤད་དགོས་པ་ཡིན་དུས། ད་ལྟ་བཤད་ཟིན་མ་ཐག་པའི། དེ་ནས་རྫས་འཛིན་རྟོག་པ་རྣམས་བཏགས་འཛིན་རྟོག་པ་གཉིས་པོ་དེ། ཡུལ་ཇི་ལྟ་བ་བཞིན་མ་ཡིན་པའི་རང་གི་ངོ་བོ་དག་ཏུ་ཤེས་པར་བྱའོ་སྟེ། ཡུལ་གྱི་གནས་ཚུལ་དང་མཐུན་པ་འཛིན་མཁན་གྱི་དེ་ནས་བློ་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་ཕྱིན་ཅི་ལོག་ཏུ་སྣང་བའི་ཕྱིར་ཟེར། ཡུལ་ཁོ་རང་ཕྱིན་ཅི་ལོག་ཏུ་འཛིན་གྱི་ཡོད་རེད་ཟེར་བ་རེད། ག་རེ་བྱས་ནས་ཟེར་ན། དེ་དག་གིས་འཛིན་པའི་ངོ་བོ། དེ་དག་ནི་འཛིན་པའི་ངོ་བོས་དབེན་པའི་ངོ་བོ་ཡིན་པས་ཟེར་དུས། དེ་ནས་དེ་ལྟ་རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་དེ་ཚོ་ཡུལ་གྱི་གནས་ཚུལ་རྩ་བ་ནས་འཛིན་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། ག་རེ་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེའི་རྒྱུ་མཚན་ག་རེ་རེད་ཟེར་ན། གང་གིས་ཡང་འཛིན་པ་མ་ཡིན་དེའི་ཕྱིར་ཏེ། ཡུལ་གྱི་གནས་ཚུལ་དེ་རྫས་འཛིན་རྟོག་པ་ཡིན་ནའི་རེད། བཏགས་འཛིན་རྟོག་པ་ཡིན་ནའི་རེད། བཏགས་འཛིན་རྟོག་པའི་བློ་དགུ། རྫས་འཛིན་རྟོག་པའི་བློ་གང་གིས་ཡང་འཛིན་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། གང་གི་ཚེ་དེ་དག་གི་ཡུལ་གྱི་དངོས་པོར་གྱུར་པ། གང་གི་ཚེ་ཟེར་ན་ད། དེ་ནི་རིགས་པས་དཔྱད་པ་ཡིན་ན། དེ་དག་གི་ཡུལ་གྱི་དངོས་པོར། དེ་དག་གི་ཡུལ་གྱི་དངོས་པོར་གྱུར་པ་གཟུང་བའི་དོན། དེ་དག་ཇི་ལྟ་བ་བཞིན་ཡོད་པ་མ་ཡིན་པ་དེའི་ཚེ་རིགས་པས་དཔྱད་ཤེས་པ་ཡིན་ན་རྣམ་རྟོག་དེ་ཚོའི་ཡུལ་དེ་ཚོ་རྣམ་རྟོག་པས་ཞེན་པ་བཞིན་དུ་གྲུབ་ཡོད་མ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན་འདི་ཚན་པ་འདྲ་བོ་འགྲོ་སྟངས་འདྲ་བོ་དེ་དང་པོ་ཡུལ་ཇི་ལྟ་བ་བཞིན་མ་ཡིན་པའི་རང་གི་ངོ་བོ་དག་ཤེས་པར་བྱའོ་ཟེར། ཨ་ནི་དེའི་ཕྱིན་ཅི་ལོག་ཏུ་སྣང་བའི་ཕྱིར་ཟེར། དེའི་མཇུག་ལ་དེ་དག་གིས་འཛིན་པའི་རང་གི་ངོ་བོས་དབེན་པའི་ངོ་བོ་ཡིན་པས་ཟེར། དེའི་མཇུག་ལ་གང་གིས་ཡང་འཛིན་པ་མ་ཡིན་དེའི་ཕྱིར་ཟེར། དེའི་མཇུག་ལ་གང་གིས་ཟེར་དེ་དག་ཡུལ་དེ་འདྲ་ཕྱིན་འདུག་བྱས་ཙང་ཡུལ་ཇི་ལྟ་བ་བཞིན་མ་ཡིན། ད་དང་པོ་འདིར་བ་ཡུལ་ཇི་ལྟ་བ་བཞིན། ཡུལ་ཇི་ལྟ་བ་མ་ཡིན་པའི་རང་གི་ངོ་བོ་དག་ཏུ་ཤེས་པར་བྱའོ་སྟེ། ད་ལྟ་གོང་དུ་བཤད་ཟིན་མ་ཐག་པའི་རྣམ་རྟོག་གཉིས་པོ་དེ། ཡུལ་གྱི་གནས་ཚུལ་ག་འདྲའི་ཡོད་པ་ནང་བཞིན་ཨ་ནི་འཛིན་ཐུབ་ཀྱི་ཡོད་མ་རེད་ཟེར་གྱི་རེད། ཡང་ན་འདིར་བ། ད་ལྟ་གོང་དུ་བཤད་ཟིན་མ་ཐག་རྣམ་རྟོག་གཉིས་པོ་དེ། ཡུལ་ཇི་ལྟ་བ་བཞིན་མ་ཡིན་པའི་རང་གི་ངོ་བོ་དག་ཏུ་ཤེས་པར་བྱའོ་སྟེ། ཡུལ་གྱི་གནས་ཚུལ་ཇི་ལྟ་བ་བཞིན་མ་ཡིན་པར་འཛིན་པའི་རྣམ་རྟོག་རེད་ཟེར་བ་རེད། ག་འདྲ་རེད་ཟེར། དེ་དག་གིས་འཛིན་པའི། དེ་དག་ནི་འཛིན་པའི་ངོ་བོས་དབེན་པའི་ངོ་བོ་ཉིད་དེ། དེ་ནི། རྣམ་རྟོག་གཉིས་པོ་དེ་དག་ཡུལ་གྱི་གནས་ཚུལ་མཐོང་བའི་བློ་རྩ་ནས་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར། གང་གིས་འཛིན་པ་མ་ཡིན་དེའི་ཕྱིར་ཟེར་ན། དེ་ཡུལ་གྱི་གནས་ཚུལ་དེ་དེ་འདྲའི་རྣམ་རྟོག་སུ་གང་གིས་ཡང་འཛིན་ཐུབ་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། གང་གི་ཚེ་ཡུལ་གྱི་དངོས་པོར་གྱུར་པ་གཟུང་བའི་དོན་དེ་དག་ཇི་ལྟ་བ་བཞིན་དུ་གཟུང་བའི་ངོ་བོར་ཡོད་པ་མ་ཡིན་པ་དེའི་ཚེ་སྟེ། རིགས་པས་དཔྱད་ན་རྣམ་རྟོག་གི་ཡུལ་དེ་ཚོ་རྣམ་རྟོག་གིས་བཟུང་བ་ནང་བཞིན་གྲུབ་ཡོད་མ་རེད་ཟེར་བ་རེད། བྱས་ཙང་རྣམ་རྟོག་གཉིས་པོ་དེ་རྣམ་རྟོག་ཕྱིན་ཅི་ལོག་ཡིན་པ་རྒྱུ་མཚན་དེ་ཚོ་རེད་ཟེར་བ་རེད། ད་དེ་མན་ཆད་དེ་དེ་ནས་ད་འདི་བར་དུ་གཟུང་རྟོག་མདོར་བསྟན་པ་རེད། ད་མདོར་ན་གཟུང་རྟོག་མདོར་བསྟན་པ་ཟེར། མདོར་ན་གཟུང་རྟོག་མ་རེད། ག་སོ་རེད། འདི་བར་དུ་འཛིན་རྟོག་མདོར་བསྟན་པ་རེད། མདོར་ན་མདོར་བསྟན་བཤད་ཡོང་དུས་གང་ལ་གཟུང་རྟོག་མདོར་བསྟན་པ་འཛིན་རྟོག་མདོར་བསྟན་པ་གཉིས་ཡོང་གི་འདུག་བ། ད་མདོར་ན་འདིའི་སྐབས་སུ་གཟུང་རྟོག་ལ་འཇུག་པ་གཟུང་རྟོག་དང་ལྡོག་པ་གཟུང་རྟོག་གཉིས་བཤད་པ་རེད། ད་འདི་འཇུག་པ་གཟུང་རྟོག་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། དེ་ནས་མཐོང་ལམ་གྱི་སྤང་བྱར་གྱུར་པའི་ཤེས་སྒྲིབ་ཡིན་པ་གཞིར་བཞག་པའི་སྟེང་དུ། ཨ་ནི་རང་ཡུལ་ཐེག་ཆེན་གྱི་ཆོས་ལ་དམིགས་ནས། བྱང་ཆུབ་སེམས་དཔའ་ངག་གི་སྤང་བྱ་ཡིན། བླང་བྱ་ཡིན་སྙམ་དུ་ཞེན་པའི་བློ་དེ་ལ་འཇུག་པ་གཟུང་རྟོག་ཟེར་གྱི་རེད། འདི་གི་མདོར་བསྟན་གྱི་དོན་དག་ཏག་ཏག་གོ་ཆོད་འགྲོ་གི་རེད། ཨ་ནི་ལྡོག་པ་གཟུང་རྟོག་ཟེར་ན། དེ་ནས་མཐོང་ལམ་གྱི་སྤང་བྱར་གྱུར་པའི་ཤེས་སྒྲིབ་ཡིན་པ་གཞིར་བཞག་པའི་སྟེང་དུ། རང་ཡུལ་ཐེག་དམན་གྱི་ཆོས་ལ་དམིགས་ནས་འདི་རྣམས་ངའི་སྤང་བྱ་ཡིན་སྙམ་དུ་ཞེན་པའི་བློ་དེ་ལ་ལྡོག་པ་གཟུང་རྟོག་ཟེར་གྱི་རེད་ཟེར་བ་རེད། དེ་ནི་གཟུང་རྟོག་མདོར་བསྟན་རེད། ད་འཛིན་རྟོག་མདོར་བསྟན་ལ་ཡང་མཐོང་ལམ་གྱི་སྤང་བྱར་གྱུར་པའི་ཤེས་སྒྲིབ་ཡིན་པ་གཞིར་བཞག་པའི་སྟེང་དུ་རང་ཡུལ་བེད་སྤྱོད་གཏོང་མཁན་ལ་དམིགས་ནས་ཁོ་བེད་སྤྱོད་གཏོང་མཁན་བདེན་པ་ཡིན་སྙམ་དུ་ཞེན་པའི་བློ་དེ། དེ་ནི་ཡང་དེ་ནི་རྫས་འཛིན་རྟོག་པ་རེད། དེ་ནི་མཐོང་ལམ་གྱི་སྤང་བྱར་གྱུར་པའི་ཤེས་སྒྲིབ་ཡིན་པ་གཞིར་བཞག་པའི་སྟེང་དུ་རང་ཡུལ་བེད་སྤྱོད་གཏོང་མཁན་ལ་དམིགས་ནས་བེད་སྤྱོད་གཏོང་མཁན་རྟག་པ་ཙམ་ཡིན་དུ་ཞེན་པའི་བློ་དེ་རྟག་འཛིན་རྟོག་པ་རེད། འདི་འཛིན་རྟོག་མདོར་བསྟན་ཟེར་ཕྱིན་པ་རེད། ད་འདི་བར་དུ་མདོར་ན་གཟུང་རྟོག་དང་འཛིན་རྟོག་མདོར་བསྟན་པ་ཕྱིན་པ་རེད། ད་གཉིས་པ་རྒྱས་པར་བཤད་པ་རེད་བ། འདི་མན་ཆད་དེ་ད་དེ་ནི་རྒྱས་པར་བཤད་དགོས་རེད། དེ་རྒྱས་པར་བཤད་པ་ལ་གཟུང་རྟོག་རྒྱས་པར་བཤད། འཛིན་རྟོག་རྒྱས་པར་བཤད་ཤེས་དགོས་རེད། དེ་ནང་ནས་རྒྱས་པར་བཤད་པ་ལ་གཟུང་རྟོག་རྒྱས་པར་བཤད་པ་དང་འཛིན་རྟོག་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་དང་པོ། ད་ནི་གཟུང་རྟོག་རྒྱས་པར་བཤད་པ་ལ་འཇུག་པ་གཟུང་རྟོག་རྒྱས་པར་བཤད་པ་དང་ལྡོག་པ་གཟུང་རྟོག་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས། དང་པོ་དེ་ནས་འཇུག་པ་གཟུང་རྟོག་རྒྱས་པར་བཤད་པ་ལ་རྩ་བ་བཤད་པ། མཚམས་སྦྱར་བཤད་པ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་མཚམས་སྦྱར་རེད། ད་དེ་གི་འཇུག་པ་གཟུང་རྟོག་དེ་རྒྱས་པར་བཤད་དགོས་རེད། མདོར་ན་འཇུག་པ་གཟུང་རྟོག་དེ་ཡུལ་དགུ་གི་བཤད་འགྲོ་དུས་ཡུལ་ཅན་བློ་དགུ་ཆགས་སོང་རེད། རྒྱས་པར་བཤད་སྟངས་དེ་འཇུག་པ་གཟུང་རྟོག་ལ་ད་དགུ་ཡོད་ལབ་དགོས་རེད། དགུ་པོ་དེ་རྒྱས་བཤད་བྱེད་དགོས་རེད། ཁོ་ཡུལ་དགུ་དེ་རྒྱས་བཤད་བྱེད་འགྲོ་དུས་གང་བློ་དགུ་ཡང་རྒྱས་བཤད་ཆགས་འགྲོ་གི་ཡོད་རེད། ཨོ་དེ་རེད་ད། བྱས་ཙང་རྣམ་པར་གཟུང་བའི་རྣམ་པར་རྟོག་པ་དང་པོ་འཇུག་པའི་རྟེན་ཅན་གྱི་རྣམ་པར་རྟོག་པ། གཟུང་བའི་རྣམ་པར་རྟོག་པ་དང་པོ་འཇུག་པའི་རྟེན་ཅན་ཇི་ལྟར་རྣམ་པ་དགུ་ཡིན་ཞེ་ན་སྟེ། ད་ འཇུག་པ་གཟུང་རྟོག་ལ་རྒྱས་བཤད་བྱས་པ་ཡིན་ན་ཨ་ནི་དགུ་ཡོད་རེད་ཟེར་ནས་བཤད་སོང་བ་ཡིན་དུས་དགུ་པོ་དེ་ག་རེ་རེད་སྐད་ཆ་དྲིས་པ་རེད། དེ་མཚམས་སྦྱོར་བཤད། རྩ་བ་ངོ་བོ་ཉིད་དང་རིགས་དང་ནི་ལམ་ནི། ད་ཡུལ་རྩ་བ་ན་ཡུལ་རྐྱང་རྐྱང་བཤད་པ་རེད། ངོ་བོ་ཉིད་དང་རིགས་དང་ནི་ལམ་ནི་ཡང་དག་སྒྲུབ་པ་དང་། ཤེས་པའི་དམིགས་པ་མ་འཁྲུལ་དང་། མི་མཐུན་ཕྱོགས་དང་གཉེན་པོ་དང་། རང་གི་སྟོབས་དང་བྱེད་པ་དང་། དེའི་ཕྱིར་ལས་ཀྱི་འབྲས་བུ་ལ། འཇུག་པའི་རྟེན་ཅན་འཇུག་པའི་ཕྱོགས་ཀྱི་རྟེན་ཅན་གྱི་རྣམ་རྟོག་དེ་ནི་རྣམ་དགུར་འདོད་ཅེས་བྱ་བ་གསུངས་ཏེ། ཟེར་འདིའི་བར་དུ་ཨ་ནི་རྩ་བ་ཕྱིན་པ་རེད། ད་གསུམ་པ་འགྲེལ་བ་བཤད་པ་ལ་ཡིན། དེ་འགྲེལ་བ་བཤད་དུས། ཨ་ནི་ཡུལ་བཤད། ངོ་བོ་བཤད། དབྱེ་བ་བཤད། གཉེན་པོ་བཤད་པ་བཞི་ཡོད་ཀྱི་རེད། ད་འདི་ལ་དང་པོ་ཡུལ་བཤད། དེ་ནས་ངོ་བོ་བཤད། དེ་ནས་དབྱེ་བ་བཤད། དེ་ནས་གཉེན་པོ་བཤད་པ་བཞི་ཡོང་གི་རེད་བ། འཇུག་པ་གཟུང་རྟོག་གི་ཡུལ་དགུ་བཤད། ཨ་ནི་འཇུག་པ་གཟུང་རྟོག་ཟེར་ན་འདི་འདྲ་ཅིག་རེད་ཟེར། ཨ་ནི་དབྱེ་བ་བཤད། ཨ་ནི་དེ་ནས་གཉེན་པོ་བཤད་པ་བཞི་ཡོད་རེད་ཟེར་བ་རེད། དེ་ན་འདི་བཤད་པ་ལ་དང་པོ། ད་དང་པོ་ཡུལ་དགུ་འདི་བཤད་ཀྱི་རེད། དབེན་པས་དབེན་པ་མ་གཏོགས་པའི་ངོ་བོ་ཉིད། ས་མི་གཡོ་བ་ལ་སོགས་པ་ཟེར་ས་ནས་བཟུང་ནས། ཡང་དག་པའི་ཐབས་ལ་མཁས་པའི་སྟོབས་ཀྱིས་སྐྱེས་བུ་ཐམས་ཅད་མྱ་ངན་ལས་འདས་པ་ལ་བཀོད་པར་བྱ་བའི་འབྲས་བུ་བར་དུ་ཡུལ་དགུ་རེད། ཡུལ་དགུ་བཤད་སོང་བ་རེད། ད་འདི་དབེན་པས་དབེན་པའི་ཟེར་ན་དོན་དམ་དུ། དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་སེམས་བསྐྱེད་དང་། དེ་ནས་ཕར་ཕྱིན་དྲུག་པོ་དེ་དབེན་པ་དེ་མ་གྲུབ་པ་རེད་ཟེར་བ་རེད། དེ་མ་གྲུབ་དུས་དབེན་པ་མ་གཏོགས་ཟེར། ཨ་ནི་དོན་དམ་དུ་སངས་རྒྱས་ཀྱི་གོ་འཕང་ཡང་ཐོབ་ཡ་ཡོད་མ་རེད་ཟེར་བ་རེད། འདི་གི་དབེན་པས་དབེན་པ་མ་གཏོགས་པའི་ངོ་བོ་ཉིད་ཟེར་བཤད་པ་རེད། ཡིན་ན་ཡང་ཀུན་རྫོབ་ཏུ་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་སེམས་བསྐྱེད་དང་ཕར་ཕྱིན་དྲུག་གི་ཉམས་ལེན་ཡོད་རེད་ཟེར་བ་རེད། འདི་ཨ་ནི་ལམ་གྱི་ངོ་བོ་ཟེར་མཁན་དེ་རེད་ཟེར་བ་རེད། ད་དང་པོ་ཡུལ་དང་པོ་དེ། ཡུལ་དང་པོ་ལམ་གྱི་ངོ་བོ་ཟེར་དེ་བཤད་པ་རེད། ངོ་བོ་ཉིད་དང་ཟེར་རྩ་བ་ན་འདུག་བ། ངོ་བོ་རྩ་བ་ན་ལ་ངོ་བོ་ཉིད་དང་རིགས་དང་ནི་ཟེར། ཡུལ་དང་པོ་ལམ་གྱི་ངོ་བོ་ཟེར་དེ། ལམ་གྱི་ངོ་བོ་ཉིད་ཟེར་དུས། དེ་ནི་སེམས་བསྐྱེད་དང་ཕར་ཕྱིན་དྲུག་ལྟ་བུ་རེད། མདོར་ན། འདི་བཤད་འགྲོ་དུས་ག་ལ། དབེན་པས་དབེན་པ་མ་ཐོབ་པའི་ངོ་བོ་ཉིད་ཟེར་ཏེ། ཊཱི་ཀ་ནང་ལ་རྟགས་ལ་བཞག་འདུག་ཆོས་ཅན་དང་སྒྲུབ་ཆོས་ཁ་བཀང་བཤད་འདུག་མདོར་ན། བྱང་ཆུབ་སེམས་དཔའི་ཡེ་ཤེས་དེ་ཆོས་ཅན། ཁྱོད་ལམ་གྱི་ངོ་བོ་ཉིད་རེད་ཟེར་བ། རྒྱུ་མཚན། དོན་དམ་དུ་དབེན་པ་སྟེ། སེམས་བསྐྱེད་དང་ཕར་ཕྱིན་དྲུག་མ་གྲུབ་པ་ཡིན་དུས་དབེན་པ་མ་ཐོབ་པའི་ངོ་བོ་ཉིད་དེ། དོན་དམ་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་མ་རེད་དེ། ཀུན་རྫོབ་ཏུ་ཨ་ནི་སེམས་བསྐྱེད་དང་དེ་ནས་ཕར་ཕྱིན་དྲུག་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལམ་རེད་ཟེར་བ་རེད། མདོར་ན་འདིའི་བར་དུ་དེ་ནས་ཡུལ་དང་པོ་དེ་ལམ་གྱི་ངོ་བོ་ཉིད་ཟེར་ཏེ་བཤད་པ་རེད། མདོར་ན་ལམ་གྱི་ངོ་བོ་ཉིད་ཟེར་ན་སེམས་བསྐྱེད་དང་ཕར་ཕྱིན་དྲུག་ལྟ་བུ་བཤད་པ་རེད། ད་འདི་ཐེག་པ་ཆེན་པོའི་ཆོས་རེད། འདི་ལ་དམིགས་ནས་ཨ་ནི་ཉམས་སུ་བླང་བྱར་བྱས་ན་ཨ་ནི་གཞི་ནས་འཇུག་པ་གཟུང་རྟོག་ཆགས་འགྲོ་གི་རེད། དང་པོ་ཡུལ་རྐྱང་རྐྱང་རེད། བྱས་ཙང་ཡུལ་དང་པོ་ལམ་གྱི་ངོ་བོ་ཉིད་ཟེར་ཏེ། ད་ཡུལ་གཉིས་པ་རིགས་སུ་ངེས་པ་ཟེར་ཏེ། ས་མི་གཡོ་བ་ལ་སོགས་པ་ལ་འཇུག་པའི་སངས་རྒྱས་ཀྱི་རིགས་སུ་ངེས་པ་ཟེར། ད་ཆོས་ཅན་དེ་ཚོ་རང་འཇགས་རེད། དེ་ནི་ས་མི་གཡོ་བ་ལ་སོགས་པ་འཇུག་པའི་སྟེ། ད་དེ་ནི་ཉན་ཐོས་ཀྱི་བྱང་ཆུབ་ལྟ་བུ། རང་རྒྱལ་གྱི་བྱང་ཆུབ་ལྟ་བུ་ལ་རྩ་བ་ནས་མི་འགྲོ་བ་ཡིན་དུས། སངས་རྒྱས་ཀྱི་རིགས་སུ་ངེས་པ་རེད་ཟེར་བ་རེད། སངས་རྒྱས་ཀྱི་རིགས་སུ་ངེས་པ་ཡིན་དུས་འདི་ཡང་ཐེག་པ་ཆེན་པོའི་ཆོས་ཀྱི་རིགས། འདི་ཡུལ་གཉིས་པ་རེད་ཟེར་བ་རེད། མདོར་ན་བྱང་སེམས་ཀྱི་ཡེ་ཤེས་དེ་ཆོས་ཅན། སངས་རྒྱས་ཀྱི་རིགས་སུ་ངེས་པ་ཡིན་ཏེ། ས་མི་གཡོ་བ་ལ་སོགས་པ་ལ་རིམ་གྱིས་འཇུག་པའི་ཕྱིར་ཟེར་བ་རེད། ངས་ས་མི་གཡོ་བ་ལ་སོགས་རིམ་གྱིས་འཇུག་པའི་ཟེར་བའི་དོན་དག་དེ། དེ་ནི་འབྲས་བུ་གཞན་ལ་འགྲོ་གི་མ་རེད་ཞེས་པའི་དོན་དག་རེད། མདོར་ན། འདི་རེད། ད་དོན་ནི་འདི་རིགས་སུ་ངེས་པ་ཟེར་ན་ཡང་ཡུལ་གཅིག་རེད། མདོར་ན། ས་མི་གཡོ་བ་ཟེར་ན་ད་ས་བརྒྱད་པ་རེད་བ། བྱས་ཙང་འདི་ས་མི་གཡོ་བ་ལ་འཇུག་པའི་སྟེ། ཉན་ཐོས་ཀྱི་བྱང་ཆུབ་ལྟ་བུ། རང་རྒྱལ་གྱི་བྱང་ཆུབ་ལྟ་བུ་ལ་རྩ་ནས་མི་འགྲོ་བ་ཡིན་དུས། ཨ་ནི་བྱང་ཆུབ་སེམས་དཔའི་ཡེ་ཤེས་དེ་སངས་རྒྱས་ཀྱི་རིགས་སུ་ངེས་པ་རེད་ཟེར་བ་རེད། ད་ཡུལ་གཉིས་ཕྱིན་པ་རེད། དེ་ནས་སྒྱུ་མ་ལྟ་བུར་རྟོགས་པའི་མཐོང་བ་ལ་སོགས་པའི་ཡང་དག་པར་སྒྲུབ་པ་ཟེར་ན། སྒྱུ་མ་ལྟ་བུ་རྟོགས་པའི་སྟེ། བདག་མེད་རྟོགས་སོང་བ་ཡིན་དུས། མཐོང་བ་ལ་སོགས་པའི་ལམ་སྟེ། མཐོང་སྒོམ་གྱི་ལམ་གཉིས་པོ་ཡང་དག་པར་སྒྲུབ་པའི་རྐྱེན། ཐབས་མཁས་ཐེག་པ་ཆེན་པོའི་སྦྱོར་ལམ་ལྟ་བུ་དེ་ཡང་སྐབས་འདི་ནས་བསྟན་པའི་ཡུལ་གཅིག་རེད་ཟེར། ད་ཡུལ་གསུམ་ཕྱིན་པ་རེད། དེ་ནས་ ཡུལ་བཞི་པ། སྣང་ཉམས་ཙམ་དུ་ཟད་པས་ཤེས་པའི་དམིགས་པ་མ་འཁྲུལ་བ་སྟེ། དམིགས་པ་སྣང་ཙམ་ཅིག་ཡོད་པ་ཡིན་དུས། བྱང་སེམས་ཀྱི་ལམ་གྱི་དམིགས་པ་དེ་མ་འཁྲུལ་བ་ཕྱིན་ཅི་མ་ལོག་པ་རེད་ཟེར་བ་རེད། མདོར་ན་དེ་ནི་ལམ་གྱི་དམིགས་པ་མ་འཁྲུལ་བ་དེ་ཡང་ཡུལ་གཅིག་རེད། བྱས་ཙང་འདིའི་རྩ་བ་ནང་ལ་ཤེས་པ་དམིགས་པ་མ་འཁྲུལ་དང་ཟེར་ཏེ་བཤད་པ་རེད། ད་མདོར་ན་གོང་གི་ངོ་བོ་ཉིད་ཟེར་དེ་ངོ་བོ་ཉིད་དང་ཟེར་དེ་རེད། དེ་ནས་ས་མི་གཡོ་བ་ལ་འཇུག་པའི་སངས་རྒྱས་རིགས་སུ་ངེས་པ་ཟེར་ན་རིགས་དང་ཟེར་དེ་རེད། མདོར་ན་འདིའི་སྐབས་སུ་ཡུལ་དགུ་ཡོད་རེད་བ། ཐེག་པ་ཆེན་པོའི་ཆོས་ཡིན་པ་ལ་ལམ་གྱི་ངོ་བོ་ཉིད་ཟེར་བ་གཅིག་བྱས། སངས་རྒྱས་རིགས་སུ་ངེས་པ་ཟེར་དེ་གཉིས་བྱས། དེ་ལྟ་སྟེ། ལམ་གཞན་དག་ལ་མ་འགྲོ་ན་སངས་རྒྱས་ཀྱི་རིགས་ཡིན་པ་ཆགས་པ་རེད་བ། དེ་ས་མི་གཡོ་བ་ལ་སོགས་འཇུག་པའི་ཟེར་དེ་གོ་བ་འདྲ་པོ་དེ། འབྲས་བུ་གཞན་དག་ལ་རྩ་ནས་འགྲོ་གི་མ་རེད་ཟེར་བ་རེད། འབྲས་བུ་གཞན་དག་ལ་མ་འགྲོ་དུས་སངས་རྒྱས་ལ་རིགས་སུ་ངེས་སོང་བ་རེད། དེ་རིགས་སུ་ངེས་པ་ཟེར་དེ་ཡུལ་གཉིས་བྱས། ཨ་ནི་ཡང་དག་པར་སྒྲུབ་པའི་རྐྱེན་ཐབས་མཁས་དེ། ད་འདིར་མཐོང་ལམ་དང་སྒོམ་ལམ་གཉིས་པོ། ཚུལ་བཞིན་དུ་སྒྲུབ་པའི་རྒྱུ་དེ་ནི་ཐབས་མཁས་དེ། ཡང་ད་ལྟ་འདི་ཡུལ་གཅིག་རེད། ཡུལ་གསུམ་བྱས། སྣང་ཉམས་ཙམ་དུ་ཟད་པས་ཤེས་པའི་དམིགས་པ་མ་འཁྲུལ་བ་སྟེ། བྱང་སེམས་ཀྱི་ལམ་གྱི་དམིགས་པ་མ་འཁྲུལ་བ་ཕྱིན་ཅི་མ་ལོག་པ་དེ་ཡང་འདི་སྐབས་ཡུལ་གཅིག་རེད། དེ་ད་བཞི་ཕྱིན་པ་རེད་བ། བཞི་བྱས། ད་ལྔ་པ། སྐྱོན་དང་ཡོན་ཏན་མཐོང་བ་སྔོན་དུ་འགྲོ་བས་བླང་བར་བྱ་བ་དང་དོར་བར་བྱ་བ་ཉིད་ཀྱིས་གཉེན་པོ་དང་དམིགས་པའི་མི་མཐུན་ཕྱོགས། གཉེན་པོ་དང་མི་མཐུན་པའི་ཕྱོགས་ཏེ། སྐྱོན་དང་ཡོན་ཏན་མཐོང་ཚར་དུས་མི་མཐུན་ཕྱོགས་རྣམ་རྟོག་བཞི་པོ་དེ་སྤང་། གཉེན་པོ་རྟོག་མེད་མཐོང་ལམ་རྩེ་སྦྱོར་ཐོག་ཏུ་ཚུར་ལེན་བྱེད་པ་ལྟ་བུ་དེ་ཡང་ཨ་ནི་རྣམ་རྟོག་གི་ཡུལ་གཅིག་རེད་ཟེར། ད་ཡུལ་བདུན་པ་རེད། དྲི་མ་ཐམས་ཅད་དང་བྲལ་བའི་ངོ་བོ་ཉིད་ཀྱིས་རང་གིས་རྟོགས་པ་སྟེ། དེ་ནས་མཁྱེན་གསུམ་གྱི་སྤང་བྱ། དྲི་མ་གསུམ། མཁྱེན་གསུམ་གྱི་ཡོན་ཏན་ཐོབ་པ་ལ་བར་ཆད་ཀྱི་དྲི་མ་སྐྱོན་ཕར་སྤངས་ནས། དེ་ནས་རང་གི་འབྲས་བུ་མཁྱེན་གསུམ་གྱི་རྟོགས་པ་ཐོབ་པ་ལྟ་བུ་དེ་ཡང་འདིའི་སྐབས་ཀྱི་ཡུལ་གཅིག་རེད་ཟེར། དྲུག་པ། ཨ་ནི་ཡུལ་བདུན་པ། དེ་ནས་དམན་ཞིང་གྱ་ནོམ་པ་མ་ཡིན་པ་ཉིད་ཀྱིས་ཉན་ཐོས་ལ་སོགས་པའི་ས་ཐག་སྲིང་བར་བྱེད་པ་སྟེ། རྒྱུ་དམན། དེ་ནས་ཐེག་དམན་གྱི། དེ་འབྲས་བུ་ཐོབ་པའི་རྒྱུ་དེ་ཡང་དམན་པ། ཐེག་དམན་གྱི་འབྲས་བུ་དེ་ཡང་ཕུན་སུམ་ཚོགས་པ་གྱ་ནོམ་པ་མ་ཡིན་དུས། ད་ཉན་རང་གི་འབྲས་བུ་དེ་ཐོབ་དགོས་འདུག་བསམ་པའི་ཡིད་བྱེད་ཀྱི་བསམ་བློ་དེ་ཐག་རིང་དུ་གཏོང་བར་བྱེད་པ། དེ་ནི་རྩ་བའི་ནང་ལ་དེ་ནི་དེ་རེད་བ། ག་སོ་ནི། རྩ་བའི་ནང་ལ་རང་གིས་རྟོགས་དང་བྱེད་པ་དང་བྱེད་པ་ཟེར་ཏེ་བཤད་སོང་བ་རེད། འདི་གི་ཡུལ་གཅིག་བཤད་སོང་། ཡུལ་བདུན་པ། ཨ་ནི་བསམ་པ་ཇི་ལྟ་བ་བཞིན་མཐུན་པར་སྒྲུབ་པའི་སེམས་ཅན་གྱི་དོན་གྱི་ལས་དང་སྟེ། དེ་ནི་གདུལ་བྱ་སེམས་ཅན་རྣམས་ཀྱི་བསམ་པ་དང་མཐུན་པར་སྤྲུལ་ནས་སེམས་ཅན་གྱི་དོན་བྱེད་པ་དེ་ཡུལ་བརྒྱད་པ་རེད། ད་དགུ་པ། ཡང་དག་པའི་ཐབས་ལ་མཁས་པའི་སྟོབས་ཀྱིས་སྐྱེ་བོ་ཐམས་ཅད་མྱ་ངན་ལས་འདས་པ་ལ་འགོད་པར་བྱ་བའི་འབྲས་བུ་སྟེ། ཐབས་ལ་མཁས་པ་ཞེ་པོ་ཤུགས་ཆེན་པོ་ཡོད་པའི་རྐྱེན་གྱིས་གདུལ་བྱ་སེམས་ཅན་ཐམས་ཅད་རང་རང་གི་ལས་དང་སྐལ་བ་དང་འཚམས་པར་འབྲས་བུ་ཐར་པ་གསུམ་ལ་འགོད་པ་དེ། དེ་ནི་འདིའི་སྐབས་ཀྱི་ཡུལ་དགུ་པ་རེད། ད་འདི་ཡུལ་དགུ་ཀར་ཐེག་པ་ཆེན་པོའི་ཆོས་རེད་དེ་རེད། འདི་ཡུལ་དགུ་ཀར་ཐེག་པ་ཆེན་པོའི་ཆོས་རེད་དེ་རེད། ད་འདི་ལ་དམིགས་ཀྱི་ཡོད་རེད། རྗེས་ཡུལ་དགུ་ཕྱིན་པར་ཡུལ་དགུ་ལ་དམིགས་ཟེར་ཏེ་ད་ཡུལ་ཟེར་ཕྱིན་པ་རེད། ད་རྩ་བའི་ས་བཅད་གཉིས་པ་དེ་ནི་ཡུལ་བྱས་ངོ་བོ་ད་རྣམ་རྟོག་ཁོ་རང་དེ་འདྲའི་ཡུལ་དགུ་ལ་དམིགས་པའི་རྣམ་རྟོག་དེ་ག་འདྲ་རེད་ཟེར་ཏེ། སྐྱོན་མེད་པ་ཉིད་ཀྱིས་གཟུང་བར་བྱ་བ་ཉིད་དུ་འཇུག་པར་བྱའོ་ཞེས་གཟུང་བའི་རྣམ་པར་རྟོག་པ། དང་པོ། འཇུག་པའི་ཕྱོགས་ཀྱི་རྟེན་ཅན་ཏེ། དེ་ནས་ཡུལ་ཐེག་པ་ཆེན་པོའི་ཆོས་དགུ་པོ་ལ་དམིགས་ནས། ངས་ཉམས་སུ་བླང་བྱ་ཡིན་སྙམ་དུ་ཞེན་པའི་བློ་དེ། གཟུང་རྟོག་དང་པོ། འཇུག་པ་གཟུང་རྟོག་ཟེར་མཁན་དེ་རེད་ཟེར་བ་རེད། དེ་རྟོག་པའི་ངོ་བོ་ངོས་བཟུང་བ་རེད། ད་ དབྱེ་བ་རྣམ་པ་དགུ་པོ། རྣམ་པ་དགུ་པོ་ཟེར་དུས་དབྱེ་ན་དེ་ནི་ཡུལ་དགུ་ཡོད་པ་ཡིན་དུས་བློ་ལ་ཡང་དེ་ནི་དགུ་ཡོང་གི་རེད་ཟེར། དཔེར་ན་ཡུལ་དང་པོ་ལམ་གྱི་ངོ་བོ་ཉིད་ལ་དམིགས་ནས་བླང་བྱར་ཞེན་པའི་བློ་ལྟ་བུ། ཡུལ་གཉིས་པ་སངས་རྒྱས་ཀྱི་རིགས་སུ་ཞེན་པ་ལ་བརྟེན་ནས་ཡང་བླང་བྱར་ཞེན་པ་ལྟ་བུ། ཡུལ་གསུམ་པ་ལམ་ཡང་དག་པར་སྒྲུབ་པའི་རྐྱེན་ཐབས་མཁས་ལྟ་བུ་ལ་དམིགས་ནས་ཡང་བླང་བྱར་དེ་ཞེན་པ་ལྟ་བུ། དེ་འདྲའི་གི་དེ་ནས་རྣམ་རྟོག་དགུ་ཡོང་གི་རེད་ཟེར་བ་རེད། ད་བཞི་པ་གཉེན་པོ། མཐོང་ལམ་གྱི་སྦྱོར་བའི་གནས་སྐབས་ཀྱིས་སྤང་བར་བྱ་བའི་ཞེན་པ་ཡིན་ནོ་སྟེ། ད་དེ་འདྲའི་གི་དེ་ནས་རྣམ་རྟོག་དགུ་པོ་དེ་ཟེར་བ་རེད། མཐོང་ལམ་གྱི་སྔོན་འགྲོ་སྦྱོར་བའི་ལམ་གྱི་སྤང་བྱར་གྱུར་པའི་ཤེས་སྒྲིབ་རེད་ཟེར་བ་རེད། དེ་གཉེན་པོ་བསྟན་པ་རེད། ད་འདི་གི་འཇུག་པ་གཟུང་རྟོག་རྒྱས་པར་བཤད་པ་རེད་བ། མདོར་ན་འཇུག་པ་གཟུང་རྟོག་ཟེར་དུས་ཐེག་པ་ཆེན་པོའི་ཆོས་ལ་དམིགས་ནས་བླང་བྱར་ཞེན་པའི་བློ་ལ་འཇུག་པ་གཟུང་རྟོག་ཟེར་གི་རེད། དེ་འདྲའི་ཐེག་པ་ཆེན་པོའི་ཆོས་དེ་ལ་རྒྱས་བཤད་བྱེད་འགྲོ་དུས་དགུ་ཆགས་སོང་བ་རེད། ལམ་གྱི་ངོ་བོ་ཡིན་པ། རིགས་སུ་ངེས་པ། དེ་ནས་ཡང་དག་པར་སྒྲུབ་པའི་རྐྱེན་ཐབས་མཁས་ཡིན་པ། དེ་ནས་ལམ་གྱི་དམིགས་པ་མ་འཁྲུལ་བ་ཡིན་པ། འོ་དེ་ལ་སོགས་པའི་ཡུལ་དགུ་ཡོད་པ་ཡིན་དུས་དེ་ལ་དམིགས་པའི་བླང་བྱར་ཞེན་པའི་བློ་དགུ་བྱུང་བ་རེད་ཟེར་བ་རེད། ཨ་ནི་འཇུག་པ་གཟུང་རྟོག་རྒྱས་པར་བཤད་པ་རེད། ད་གཉིས་པ་ལྡོག་པ་གཟུང་རྟོག་རྒྱས་པར་བཤད་པ་རེད་བ། ལྡོག་པ་གཟུང་རྟོག་རྒྱས་པར་བཤད་པ་ལ་ཨ་ནི་རྩ་བའི་ས་བཅད་གསུམ་བྱུང་བ་རེད། མཚམས་སྦྱར། རྩ་བ། འགྲེལ་པ། དང་པོ་མཚམས་སྦྱར་རེད། ལྡོག་པའི་རྣམ་པར་རྟོག་པ། གཉིས་པ་ལྡོག་པའི་རྟེན་ཅན་ཇི་ལྟར་རྣམ་པ་དགུ་ཞེ་ན་སྟེ། དེ་ནས་གཟུང་རྟོག་གཉིས་པ་ལྡོག་པ་གཟུང་རྟོག་ཟེར་མཁན་དེ་ལ་རྒྱས་བཤད་བྱས་པ་ཡིན་ན་དགུ་ཆགས་འགྲོ་གི་རེད་ཟེར་བ་དེ་དགུ་པོ་དེ་ག་རེ་རེད་སྐད་ཆ་དྲིས་དགོས་རེད། མཚམས་སྦྱར། ད་རྩ་བ། སྲིད་དང་ཞི་བར་ལྟུང་བའི་ཕྱིར། རྟོག་པ་དམན་པ་ཉིད་དང་ནི། ཡོངས་སུ་འཛིན་པ་མེད་པ་དང་། ལམ་གྱི་རྣམ་པ་མ་ཚང་དང་། ལམ་གྱི་རྐྱེན་གྱིས་འགྲོ་བ་དང་། ཆེད་དུ་བྱ་བ་ལོག་པ་དང་། ཉི་ཚེ་བ་དང་སྣ་ཚོགས་ཉིད། འཇུག་དང་གནས་དང་འཇུག་ལ་མ་རྨོངས་དང་། རྗེས་ལ་འགྲོ་བ་ཞེས་བྱ་ལ། རྣམ་རྟོག་དགུ་ཡི་བདག་ཉིད་ལྡོག་པའི་ཕྱོགས་ཀྱི་རྟེན་ཅན་ཏེ། ཉན་ཐོས་ལ་སོགས་ཡིད་ལ་བྱོས་ཞེས་བྱ་བ་གསུངས་ཏེ། འདིའི་བར་དུ་དེ་ནས་དེ་རིགས་ག་སོ་རེད། རྩ་བ་ཕྱིན་པ་རེད། མདོར་ན་འདིའི་སྐབས་སུ་ང་ཚོ་མཐོང་ལམ་རྩེ་སྦྱོར་ཟེར་དེ་གི་ར་འཕྲོད་པ་བྱས། མཐོང་ལམ་རྩེ་སྦྱོར་ཟེར་དེ་འདིར་བ་ག་སོ་རེད། ཐེག་ཆེན་མཐོང་ལམ་ཡིན་པ་གཞིར་བཞག་པའི་སྟེང་དུ། དེ་ནི་མཁྱེན་གསུམ་བདུན། མཁྱེན་གསུམ་དེ་ཚོ་མཁྱེན་གསུམ་གྱི་རྣམ་པ་ཐམས་ཅད་བསྡུས་ནས་བསྒོམས་པའི་ཉམས་མྱོང་མཐར་ཐུག་པའི་ཏིང་ངེ་འཛིན་ལ་མཐོང་ལམ་རྩེ་སྦྱོར་ཟེར་དགོས་རེད། ད་འདི་ཤེས་དགོས་རེད་བ། འདི་ལ་དེ་ནས་སྤང་བྱ་དང་གཉེན་པོ་གཉིས་བཤད་དུས་ད་ལྟ་སྤང་བྱ་བཤད་པའི་སྐབས་རེད། སྤང་བྱ་ལ་དེ་ནས་གཟུང་རྟོག་དང་འཛིན་རྟོག་གཉིས་བྱུང་བ་རེད། གཟུང་རྟོག་ཟེར་དུས་ད་ལྟ་གོང་ལ་མང་པོ་ཕྱིན་སོང་། གཟུང་རྟོག་ཟེར་དུས་རང་ཡུལ་བེད་སྤྱོད་བཏང་ཡ་ལ་དམིགས་ནས་བེད་སྤྱོད་བཏང་ཡ་ཡིན་སྙམ་དུ་ཞེན་པའི་བློ་དེ་གཟུང་རྟོག། འཛིན་རྟོག་ཟེར་ན་རང་ཡུལ་བེད་སྤྱོད་གཏོང་མཁན་ལ་དམིགས་ནས་བེད་སྤྱོད་གཏོང་མཁན་ཡིན་སྙམ་དུ་ཞེན་པའི་བློ་ལ་འཛིན་རྟོག་ཟེར་གི་རེད། ད་འདི་ནས་གཟུང་རྟོག་ལ་སྐབས་ལྔ་པའི་སྐབས་སུ་འཇུག་པ་གཟུང་རྟོག་དང་ལྡོག་པ་གཟུང་རྟོག་ཟེར་གཉིས་ཕྱིན་པ་རེད། འཇུག་པ་གཟུང་རྟོག་ཟེར་དུས་དེ་ནས་རང་ཡུལ་ཐེག་ཆེན་གྱི་ཆོས་ལ་དམིགས་ནས། ད་འདི་རྣམས་ཐམས་ཅད་ངེད་ཀྱི་ཉམས་སུ་བླང་བྱ་ཡིན་སྙམ་དུ་ཞེན་པའི་རྣམ་རྟོག་དེ་ལ་འཇུག་པ་གཟུང་རྟོག། ཨ་ནི་ལྡོག་པ་གཟུང་རྟོག་ཟེར་ན་རང་ཡུལ་ཐེག་དམན་གྱི་ཆོས་ལ་དམིགས་ནས་འདི་རྣམས་ངེད་ཀྱི་སྤང་བྱ་ཡིན་སྙམ་དུ་ཞེན་པའི་བློ་ལ་ལྡོག་པ་གཟུང་རྟོག་ཟེར་གི་རེད་ད། དེ་ནས་འཛིན་རྟོག་ཟེར་དུས་ད་ལྟ་ཕྱིན་པ་རེད། དེ་ལ་རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་གཉིས་བྱུང་བ་རེད། རྫས་འཛིན་རྟོག་པ་ཟེར་ན། རང་ཡུལ་དེ་ནས་དེ་རེད་བ་ག་སོ་རེད། རང་ཡུལ་བེད་སྤྱོད་གཏོང་མཁན་ལ་དམིགས་ནས་ཁོ་བེད་སྤྱོད་གཏོང་མཁན་བདེན་པ་ཡིན་སྙམ་དུ་ཞེན་པའི་བློ་དེ་རྫས་འཛིན་རྟོག་པ། བཏགས་འཛིན་རྟོག་པ་ཟེར་ན་རང་ཡུལ་བེད་སྤྱོད་གཏོང་མཁན་ལ་དམིགས་ནས་བེད་སྤྱོད་གཏོང་མཁན་རྟག་པ་ཙམ་དུ་ཡིན་སྙམ་པའི་ཞེན་པའི་བློ་དེ་ལ་བཏགས་འཛིན་རྟོག་པ་ཟེར་གི་རེད་ཟེར་གི་རེད། ད་འདི་ཡིན་དུས་གོང་གི་སྐབས་དང་པོའི་སྐབས་ཀྱི་རྣམ་རྟོག་དེ་ཚོ་དང་ད་ལྟ་སྐབས་གཉིས་པའི་སྐབས་སྐབས་ལྔ་པའི་སྐབས་ཀྱི་རྣམ་རྟོག་དེ་ཚོ་འགྲིག་དགོས་རེད། གོང་འོག་འགྲིག་དགོས་རེད་བ། སྐབས་དང་པོའི་སྐབས་སུ་མ་ཤེས་པ་དེ་ཚོ་འདི་ནས་ཤེས་ཡོང་དགོས་རེད། བྱས་ཙང་དེ་ཡིན་དུས་དེ་ཚོ་ལ་བསམ་བློ་བཏང་ན་ཐོག་མར་གྱི་གཞི་འདྲ་པོ་དེ་སྐབས་དང་པོའི་སྐབས་སུ་ཤེས་པའི་རྣམ་རྟོག་རེད། དེ་ལ་འདི་ཚོ་རྒྱས་བཤད་བྱས་ནས་ཤེས་ཡོང་དུས་དེ་ཚོ་ཡིན་གཅིག་གཉིས་པ། ལྡོག་པ་གཟུང་རྟོག་རྒྱས་པར་བཤད་པ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པའི་ནང་ནས། དང་པོ་མཚམས་སྦྱར་བ། དང་པོ་མཚམས་སྦྱར་བ་དང་རྩ་བ་བཤད་པ་གོང་དུ་སོང་ནས་གཉིས་པ་འགྲེལ་པ་བཤད་པ་ལ། དེ་ནས་སྔོན་ལ་ཕྱིན་པ་ནང་བཞིན། ལྡོག་པ་གཟུང་རྟོག་གི་ཡུལ་དགུ་བཤད། དེ་ནས་དེའི་མཇུག་ལ་ལྡོག་པ་གཟུང་རྟོག་ཁོ་རང་བཤད། ཨ་ནི་དེ་ནས་དབྱེ་བ་བཤད། དེ་ནས་ལྡོག་པ་གཟུང་རྟོག་གི་གཉེན་པོ་བཤད་པ་དང་ས་བཅད་བཞི་ཡོད་པའི་ནང་ནས་དང་པོ་རེད། ད་ཡུལ་དེ་ཡུལ་དགུ་བཤད་དགོས་རེད་བ། འཁོར་བ་དང་མྱ་ངན་ལས་འདས་པ་གང་ཡང་རུང་བ་ཞིག་ཏུ་ལྟུང་བ་ཉིད་ཀྱིས་རྟོགས་པ་དམན་པ་སྟེ། ཉན་རང་གི་ལམ་ལྔ་པོ་དེ་ཐབས་ཤེས་དང་ཐབས་ཤེས་ཟུང་འབྲེལ་དང་ཁ་བྲལ་སོང་བ་ཡིན་དུས། ཡང་ན་འཁོར་བ་ལ་བསྡད་པ། ཡང་ན་མྱང་འདས་ལ་བསྡད་སོང་བ་གང་རུང་ཅིག་ཡིན་དུས། ཐེག་དམན་གྱི་ལམ་ལྔ་པོ་དེ་བྱང་ཆུབ་སེམས་དཔའི་ལམ་ལ་ལྟོས་ན་རྟོགས་པ་དམན་པ་རེད་ཟེར་བ་རེད། ཡང་ན་ཁ་ཐུག་འགྲོ་ན་ཡང་འགྲིག་རེད། ཐབས་ཤེས་ཟུང་དུ་འབྲེལ་བའི་ཉམས་ལེན་མེད་པ་ཡིན་དུས། འཁོར་བ་དང་མྱ་ངན་ལས་འདས་པ་གང་རུང་ཞིག་ཏུ་ལྟུང་བ་ཉིད་ཀྱིས་ཟེར་ན། འཁོར་འདས་གང་རུང་གཅིག་ལ་གནས་བསྡད་ཀྱི་རེད་ཟེར་བ། བྱས་ཙང་ཐེག་དམན་གྱི་ལམ་ལྔ་ནི་བྱང་སེམས་ལ་ལྟོས་ནས་རྟོགས་པ་དམན་པ་རེད་ཟེར་བ་རེད། ད་རྟོགས་པ་དམན་པ་ཞེས་པ་མདོར་ན་འདི་རེད་བ། ཐེག་དམན་གྱི་ལམ་དེ་རྟོགས་པ་དམན་པ་རེད་ཟེར་བ་འདི། འཁོར་བ་དང་མྱ་ངན་ལས་གང་རུང་ཞིག་ཏུ་ལྟུང་བ་ཉིད་ཀྱིས་ཟེར་ན་རྟགས། ཆོས་ཅན་ཁ་བཀང་རྟོགས་པ་དམན་པ་ཟེར་ན་སྒྲུབ་ཆོས་རེད། ཐེག་དམན་ཉན་རང་གི་ལམ་ལྔ་པོ་དེ་རྟོགས་པ་དམན་པ་རེད། ག་རེ་ཟེར་ན། འཁོར་འདས་གང་རུང་གཅིག་གི་སྟེང་དུ་གནས་བསྡད་ཀྱི་ཡོད་རེད་ཞེས་པ་རེད། ད་འདི་གི་དེ་ནས་ཡུལ་དགུ་ནང་ནས་གཅིག་བཤད་པ་རེད། ད་དེ་ནས་གཉིས་པ། དགེ་བའི་བཤེས་གཉེན་ཐབས་ལ་མཁས་པ་དང་བྲལ་བ་ཉིད་ཀྱིས་ཡོངས་སུ་འཛིན་པ་མེད་པ་ཟེར་དུས། དགེ་བའི་བཤེས་གཉེན་ཐབས་དང་བྲལ་བ་ཉིད་ཀྱིས་ཏེ། ཐེག་ཆེན་གྱི་ཕྱི་ནང་གི་ཡོངས་འཛིན་གཉིས་མེད་པ་ཡིན་དུས། ཉན་རང་དེ་དེ་ནི་ཐེག་ཆེན་གྱི་ཡོངས་འཛིན་མེད་པ་རེད་ཟེར་བ་རེད། ཐབས་ལ་མཁས་པ་ཟེར་དུས་ནང་གི་ཡོངས་འཛིན་རེད། དགེ་བའི་བཤེས་གཉེན་དེ་ཕྱིའི་ཡོངས་འཛིན་རེད། ཐབས་མཁས་ནང་གི་སྙིང་རྗེ་ལ་སོགས་པ་ཟེར་དགོས་རེད་བ། མདོར་ན་འདི་ཐེག་དམན་གྱི་ལམ་དེ། འདི་སྐབས་སུ་ཐེག་དམན་གྱི་ལམ། ད་འདི་སྐབས་ལ་ལྡོག་པ་གཟུང་རྟོག་ཟེར་དུས་ཐེག་དམན་གྱི་ཆོས་དེ་བཤད་དགོས་རེད་བ། ཐེག་དམན་གྱི་ཆོས་ལ་ཐེག་དམན་ཆོས་ལ་ལམ་དང་འབྲས་བུ་གཉིས་ཡོད་རེད་བ། བྱས་ཙང་ཐེག་དམན་གྱི་ལམ་དེ་དམན་པ་རེད། ཐེག་དམན་གྱི་འབྲས་བུ་དེའང་དམན་པ་རེད་བཤད་དགོས་བ། འདི་སྐབས་སུ་ཐེག་དམན་གྱི་ལམ་དམན་པ་བཤད་པ་ལ་རྟོགས་པ་དམན་པ། ཡོངས་འཛིན་དམན་པ། ལམ་དམན་པ། དབང་པོ་དམན་པ། ཐབས་དམན་པ་ཟེར་བཤད་དགོས་རེད། ད་འདི་ན་ནི་འཁོར་བ་དང་མྱ་ངན་ལས་འདས་གང་ཡང་རུང་བ་ཉིད་ཀྱིས་རྟོགས་པ་དམན་པ་ཉིད་དེ། ཐེག་དམན་གྱི་ལམ་དེ་དམན་པ་རེད། ག་རེ་རེད་ཟེར་ན། ཁོ་ཐེག་ཆེན་ལ་ལྟོས་ན་རྟོགས་པ་ཞེ་དྲག་དམའ་ཡོད་རེད་ཟེར་བ་རེད། དེ་གིས་གཅིག་བཤད་པ་རེད། ད་དེ་ནི་དགེ་བའི་བཤེས་གཉེན་ཐབས་ལ་མཁས་པ་དང་བྲལ་བ་ཉིད་ཡོངས་སུ་འཛིན་པ་ཟེར་དུས། དེ་ནི་ཐེག་ཆེན་གྱི་ཕྱི་ནང་གི་ཡོངས་འཛིན་དགེ་བའི་བཤེས་གཉེན་མེད་པ་ཡིན་དུས། ཐེག་དམན་དེ་ཡོངས་འཛིན་ཞེ་དྲག་དམན་པ་རེད་ཟེར། ཐེག་དམན་གྱི་ཡོངས་འཛིན་དེ་ཞེ་དྲག་དེ་ནི་དམན་པ་སྐྱོ་པོ་རེད་ཟེར་བ་རེད། མདོར་ན་འདིའི་སྐབས་སུ་ད་ལྡོག་པ་གཟུང་རྟོག་ཁོ་རང་ལབ་ཡོང་དུས་སྐབས་ལ། དེ་ནི་མཐོང་ལམ་གྱི་སྤང་བྱར་གྱུར་པའི་ཤེས་སྒྲིབ་ཡིན་པ་གཞིར་བཞག་པའི་སྟེང་དུ། ཐེག་དམན་གྱི་ཆོས་ལ་དམིགས་ནས་དོར་བྱར་ཞེན་པའི་བློ་གཅིག་ལ་བཞག་དགོས་པ་རེད། དེ་འདྲའི་ཐེག་དམན་གྱི་ཆོས་དེ་ལ་ལམ་དང་འབྲས་བུ་གཉིས་ཡོད་རེད། ད་བྱས་ཙང་ཐེག་དམན་གྱི་ལམ་དེ་དམན་པ་རེད་ཟེར་དགོས་རེད། ཐེག་དམན་གྱི་ལམ་དེ་སྐྱོ་བོ་རེད་ཟེར་དགོས་རེད་བ། ག་རེ་རེད་ཟེར་ན། རྟོགས་པ། ཐེག་དམན་གྱི་ལམ་དེ་རྟོགས་པ་ཡང་སྐྱོ་བོ། ཡོངས་འཛིན་ཡང་སྐྱོ་བོ། ལམ་ཡང་སྐྱོ་བོ། དབང་པོ་ཡང་སྐྱོ་བོ། ཐབས་ཡང་སྐྱོ་བོ་རེད་ཟེར་དགོས་རེད། ད་དེ་ནང་ནས་གཅིག་རྟོགས་པ་དམན་པ་ཟེར་གཅིག་ཕྱིན་པ་རེད། དེ་ནས་དགེ་བའི་བཤེས་གཉེན་དང་བྲལ་བ་ཉིད་ཀྱིས་ཡོངས་སུ་འཛིན་པ་མེད་པ་སྟེ། ཐེག་ཆེན་གྱི་ཕྱི་ནང་གི་ཡོངས་འཛིན་གཉིས་མེད་པ་ཡིན་དུས། ཐེག་དམན་གྱི་ཡོངས་འཛིན་འདི་ཡོངས་འཛིན་ཞེ་དྲག་དམན་པ་རེད་ཟེར་བ་རེད། དེ་ནི་ཡོངས་འཛིན་མེད་པ་ཟེར་བ་ད་གཅིག་བཤད་སོང་བ་རེད། དེ་ནི་ཤེས་བྱའི་སྒྲིབ་པ་མཐའ་དག་གི་གཉེན་པོ་མ་ཡིན་པ་ཉིད་ཀྱིས་སྒྲུབ་པའི་ལམ་མ་ཚང་བ་ཟེར་ན། དེ་ནི་ཐེག་དམན་གྱི་དེ་ནི་ལམ་དེ་སངས་རྒྱས་སྒྲུབ་པའི་ལམ་ཆ་མ་ཚང་བ་རེད་ཟེར་བ་རེད། ག་རེ་ཟེར་ན། ཤེས་སྒྲིབ་ཚང་མ་གི་གཉེན་པོ་བྱེད་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། འོ་འདི་རེད། བྱས་ཙང་ཤེས་བྱའི་སྒྲིབ་པ་མཐའ་དག་གི་གཉེན་པོ་མ་ཡིན་པ་ཉིད་ཀྱིས་ཟེར་ན་རྟགས། ཆོས་ཅན་ཁ་བཀང་སྒྲུབ་པའི་ལམ་མ་ཚང་བ་ཟེར་ན་སྒྲུབ་ཆོས་རེད། དེ་འདྲས་ཅིག་འགྲོ་ན་ཡང་འགྲིག་གི་ཡོད་རེད། དཔེར་ན་ད་ལྟ་འདི་ཐེག་དམན་གྱི་ལམ་ཆོས་ཅན། རྫོགས་པའི་བྱང་ཆུབ་སྒྲུབ་པའི་ལམ་མ་ཚང་བ་ཡིན་ཏེ། ཤེས་བྱའི་སྒྲིབ་པ་མཐའ་དག་གི་གཉེན་པོ་མ་ཡིན་པ་ཉིད་ཀྱིས་ཏེ། ཤེས་སྒྲིབ་ཚང་མའི་ཁ་གཏད་གཅོག་མི་ཐུབ་པའི་ཕྱིར་ཟེར་བ་རེད། འོ་དེ་རེད། དེ་འདྲའི་ལམ་ནས་འགྲིག་གི་མདོར་ན་དེའི་སྐབས་ལ། དེ་ནས་ལམ་དམན་པ་བཤད་སོང་། ཐེག་དམན་གྱི་ལམ་དེ་ལམ་དམན་པ་ཞེ་དྲག་རེད། ག་རེ་ཟེར་ན་ལམ་ཆ་ཚང་ཡོད་མ་རེད་ཟེར་བ་རེད། དེ་ཐེག་དམན་གྱི་ལམ་དེ་ལམ་ཆ་ཚང་ཡོད་མ་རེད། བྱས་ཙང་དམན་པ་རེད། ལམ་ཆ་མ་ཚང་བའི་རྒྱུ་མཚན་ག་རེ་རེད་ཟེར་ན་ཤེས་སྒྲིབ་ཚང་མ་གི་གཉེན་པོ་བྱེད་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། འོ་འདི་གི་ཡིན་དུས་ད་དེ་གསུམ་ཕྱིན་པ་རེད། ཐེག་དམན་གྱི་ལམ་དེ་དམན་པ་ཡིན་པའི་རྒྱུ་མཚན་ལ་རྟོགས་པ་དམན་པ། ཡོངས་འཛིན་དམན་པ། ལམ་ཆ་མ་ཚང་བ་ཡིན་དུས་ལམ་དམན་པ་ཟེར་ད་གསུམ་ཕྱིན་པ་རེད། དེ་ནས་དབང་པོ་དམན་པ་ཟེར་ཏེ་ད། དེ་བཞིན་གཤེགས་པ་ལ་སོགས་པའི་གདམས་ངག་ལ་ལྟོས་པ་ཉིད་ཀྱིས་ཏེ། ཐེག་དམན་དེ་རང་གི་འབྲས་བུ་ཐོབ་པར་བྱ་བ་ལ། སངས་རྒྱས་ལ་སོགས་པའི་དགེ་རྒན་ཅིག་ལ་ལྟོས་ན་མ་གཏོགས་རང་སྟོབས་ཀྱིས་དེ་ནས་རྩ་བ་རང་ནས་དེ་ནང་ནས་ཉན་ཐོས་ལྟ་བུ་རེད། ཐེག་དམན་ཉན་ཐོས་ལྟ་བུ་གཅིག་གིས་ཁོ་རང་གི་འབྲས་བུ་དེ་ཐོབ་དགོས་བྱུང་ན། དེ་ནི་སློབ་དཔོན་གཞན་སངས་རྒྱས་དང་སངས་རྒྱས་ལ་སོགས་པ་གཅིག་ལ་ལྟོས་ན་མ་གཏོགས། དེ་ནི་ཁོ་རང་གི་འབྲས་བུ་དེ་རྩ་ནས་ཐོབ་ཐུབ་ཡས་ཡོད་མ་རེད་ཟེར་བ་རེད། བྱས་ཙང་། ཉན་ཐོས་དེ་ལམ་གཞན་གྱི་རྐྱེན་གྱིས་འགྲོ་བ་ཉིད་ཟེར་ན་ད། ཉན་ཐོས་དེ་སློབ་དཔོན་གཞན་གྱི་རྐྱེན་གྱིས་དེ་ནི་འབྲས་བུ་བྱང་ཆུབ་ལ་འགྲོ་བ་དང་བྱང་ཆུབ་ཐོབ་ཀྱི་ཡོད་རེད་ཟེར། བྱས་ཙང་ཐེག་དམན་གྱི་དབང་པོ་ཐེག་དམན་གྱི་ལམ་དེ་དབང་པོ་དམན་པ་བཞག་སོང་རེད། ཐེག་དམན་གྱི་ལམ་དེ་དབང་པོ་དམན་པ་ཡང་རེད་ཟེར་བ་རེད། ད་འདིའི་སྐབས་སུ་མདོར་ན། དེ་གི་གཟུང་རྟོག་འཇུག་པ་གཟུང་རྟོག་ཞིག་ཏུ་ཐེག་དམན་གྱི་ཆོས་ཟེར་དེ་ལ་ལམ་དང་འབྲས་བུ་གཉིས་ཡོད་རེད། དེ་ནས་ལམ་དེ་འདི་ཚོ་རེད་ད། ལམ་དེ་དེ་ནས་དམན་པ་ཡིན་པའི་རྒྱུ་མཚན་འདྲ་པོ་དེ། རྟོགས་པ་དམན་པ། ཡོངས་འཛིན་དམན་པ། ལམ་དམན་པ། དབང་པོ་དམན་པ་ཟེར། ད་འདི་བར་དུ་དབང་པོ་དམན་པ་ཕྱིན་པ་རེད། ད་དེ་ནས་ལམ་དམན་པ་བཤད་དེ། སེམས་ཅན་ཐམས་ཅད་ཀྱི་མཆོག་ཉིད་ཀྱི་སེམས་ཆེན་པོ་ཉིད་ལ་སོགས་པ་མི་འཇུག་པ་ཉིད་ཀྱིས་ཆེད་དུ་བྱ་བ་ལོག་པ་ཟེར་ན། དེ། སེམས་ཅན་ཐམས་ཅད་ཀྱི་མཆོག་ཉིད་ཀྱི་ཆེན་པོ་ཉིད་ལ་སོགས་པ་མི་འཇུག་པ་ཉིད་ཟེར་དོན་དག་གཅིག་རེད། ཐེག་དམན་དེ་གཞན་དོན་གྱི་བསམ་པ་ད་ལྟ་གཙང་མ་འདྲ་བ་ཆགས་ཡོད་མ་རེད། ཐེག་དམན་དེ་ལ་གཞན་དོན་གྱི་བསམ་པ་ཡག་པོ་ཡོད་མ་རེད་ཟེར་བ་རེད། བྱས་ཙང་སེམས་ཅན་ཐམས་ཅད་ཀྱི་མཆོག་ཉིད་སེམས་ཆེན་པོ་ཉིད་ལ་སོགས་པ་མི་འཇུག་པ་ཉིད་དེ། ཆེད་དུ་བྱ་བ་གསུམ་ཐོབ་ཐབས་ལ་བརྩོན་གྱི་ཡོད་མ་རེད་ཟེར་བ་རེད། བྱས་ཙང་ཐེག་དམན་གྱི་ལམ་ཉན་རང་ཐེག་དམན་ཉན་རང་གི་ལམ་དེ་ཆེད་དུ་བྱ་བ་ལོག་པ་རེད་ཟེར་བ་རེད། འདི་གི་ཐབས་དམན་པ་བཤད་སོང་བ་རེད། ད་འདི་བྱས་ཙང་ཐེག་དམན་གྱི་ལམ་དེ་ལ་ལམ་དམན་པ་ཡིན་པའི་སྒྲུབ་བྱེད་ལྔ་ཙམ་ཕྱིན་པ་རེད། ཐེག་དམན་གྱི་ལམ་དེ་དམན་པ་རེད། རྟོགས་པ་ཡང་དམན་པ། ཡོངས་འཛིན་ཡང་དམན་པ། ལམ་ཡང་ཆ་མ་ཚང་བ། དབང་པོ་ཡང་དམན་པ། ཐབས་ཡང་དམན་པ་རེད་བཤད་སོང་བ་རེད། ད་འདི་བར་བ། ད་འདི་མན་ཆད་ཀྱི་ཐེག་དམན་གྱི་འབྲས་བུ་དེ་དམན་པ་རེད་བཤད་དགོས་ཡང་། ཉོན་མོངས་པའི་སྒྲིབ་པའི་གཉེན་པོ་ཉིད་ཀྱིས་ཉི་ཚེ་བའི་ལམ་གྱིས་བྱས་པ་ཟེར་ད། དེ་ནི་ཉོན་མོངས་པའི་སྒྲིབ་པའི་གཉེན་པོ་ཉིད་ཀྱིས་ཟེར་ན་རྟགས་རེད། དེ་ནི་ཆོས་ཅན་གྱི་ཁ་བཀང་། ཉི་ཚེ་བའི་ལམ་གྱིས་བྱས་པ་ཟེར་ན་སྒྲུབ་ཆོས་རེད། དཔེར་ན་ཉན་ཐོས་ཤེས་རབ་ཀྱི་ཆ་ལས་རྣམ་པར་གྲོལ་བ་ཟེར་ཏེ་ད། ཉིད་དགྲ་བཅོམ་ལ་གཉིས་ཡོང་གི་འདུག་བ། གཉིས་ཀའི་ཆ་ལས་གྲོལ་བ་དང་ཤེས་རབ་ཀྱི་ཆ་ལས་གྲོལ་བ་ཟེར་ཏེ། འདི་འདི་ཟེར་དགོས་རེད། གཉིས་ཀའི་ཆ་ལས་རྣམ་པར་གྲོལ་བ་ཟེར་དུས་སྙོམས་འཇུག་གི་སྒྲིབ་པ་དང་ཉོན་མོངས་སྒྲིབ་པ་གཉིས་ཀ་སྤང་མཁན་གྱི་ཉན་ཐོས་དགྲ་བཅོམ་དེ། དེ་ནས་ཉོན་སྒྲིབ་རྐྱང་པ་སྤངས་པའི་ཉན་ཐོས་དགྲ་བཅོམ་གྱི་ཁོ་ལ་ཤེས་རབ་ཀྱི་ཆ་ལས་རྣམ་པར་གྲོལ་བ་ཟེར་དགོས་རེད། ད་ལྟ་ང་ཚོ་གྲས་དེ་ཉན་ཐོས་ཤེས་རབ་ཀྱི་ཆ་ལས་གྲོལ་བའི་དེ་ནི་ཐར་པ་དེ་ཟེར་དགོས་རེད། དེ་ནས་ཉི་ཚེ་བའི་ལམ་གྱི་བྱེད་པ་སྟེ། ལམ་གྱི་བྱེད་པ་སྟེ། ལམ་གྱི་ལས་ཀ་འདྲ་པོ་དེ་སྐྱོ་བོ་ཞེ་དྲག་ཡོད་རེད་ཟེར་བ་རེད། ཡང་ན། ལམ་གྱི་བྱེད་ལས་འདྲ་པོ་དེ་སྐྱོ་བོ་ཞེ་དྲག་ཡོད་རེད། རྒྱུ་མཚན་ཉོན་མོངས་པ་སྒྲིབ་པའི་གཉེན་པོ་ཉིད་ཀྱིས་ཁོ་ཉོན་སྒྲིབ་ཙམ་གྱི་གཉེན་པོ་བྱས་པ་རེད་ཟེར་བ་རེད། ད་འབྲས་བུ་དམན་པ་གཅིག་ཆགས་པ་རེད། དེ་དཔེར་ན་དེ་རེད་བ། འབྲས་བུ་དམན་པ་ཤེས་དགོས་རེད་བ། དེ་ནི་ཉོན་སྒྲིབ་ཉོན་མོངས་པ་སྒྲིབ་པའི་གཉེན་པོ་ཉིད་ཀྱིས་ཟེར་ན། ཉོན་མོངས་སྒྲིབ་པའི་གཉེན་པོ་ཉིད་ཀྱིས་ཏེ། ཉོན་སྒྲིབ་ཙམ་གྱིས་ཉོན་སྒྲིབ་ཙམ་སྤངས་ནས་བྱུང་བའི་དེ་ནི་རྣམ་གྲོལ་རེད་དེ་རེད། ཤེས་རབ་ཀྱི་ཆ་ལས་རྣམ་པར་གྲོལ་བ་དེ། བྱས་ཙང་ཉི་ཚེ་བའི་ལམ་གྱི་བྱེད་པ་ཟེར་ན་དེ་ནི་ ལམ་གྱི་འབྲས་བུ་དེ་ཞེ་དྲག་ཆུང་ཆུང་ཉི་ཚེ་བ་སྐྱོ་བོ་ཅིག་རེད་ཟེར་བ་རེད། དེ་གི་འབྲས་བུ་དམན་པ་དེ་ལམ་གྱི་དེ་ནི་སྤངས་པ་དམན་པ་ཞེས་པར་གཙོ་ཆེ་ཤོས་འདི་ལམ་གྱི་ཉི་ཚེ་བའི་ལམ་གྱི་བྱེད་པ་ཟེར་ན་ལམ་གྱི་བྱེད་པ་ཉི་ཚེ་བ་ཟེར་མདོར་ན་སྤངས་པ་དམན་པ་རེད་ཟེར་བ་རེད། མདོར་ན་ཐེག་དམན་གྱི་ལམ་གྱི་འབྲས་བུ་དེ་ལ་སྤངས་པ་དམན་པའི་སྐྱོན་ཡང་ཡོད་རེད་ཟེར་བ་རེད། མདོར་ན་ཉོན་མོངས་པའི་སྒྲིབ་པའི་གཉེན་པོ་གྱིས་ཀྱིས་ཟེར་ན། ཉོན་མོངས་པའི་སྒྲིབ་པ་ཙམ་སྤོང་བའི་གཉེན་པོ་བྱས་ནས་ཉན་ཐོས་ཤེས་རབ་ཀྱི་ཆ་ལས་རྣམ་གྲོལ་དེ་ཐོབ་པ་རེད། བྱས་ཙང་ཉན་ཐོས་ཤེས་རབ་ཀྱི་ཆ་ལས་རྣམ་གྲོལ་དེ་ཉི་ཚེ་བའི་བྱེད་པ་ཉི་ཚེ་བའི་ལམ་གྱི་བྱེད་པ་དེ་ལམ་གྱི་འབྲས་བུ་སྤངས་པ་ཞེ་དྲག་སྐྱོ་པོ་རེད་ཟེར་བ་རེད། སྤང་བྱ་སྤངས་པའི་སྤངས་པ་དེ་སྐྱོ་པོ་རེད་གཅིག་བཤད་སོང་རེད། ད་དེ་ནས་ཡེ་ཤེས་དམན་པ་བཤད་དགོས་རེད། དམིགས་པ་དང་བཅས་པ་ཉིད་ཀྱིས་ཟེར་ན་རྟགས། ཆོས་ཅན་ནི་ཁ་གང་། འབྲས་བུ་ལ་ཞུགས་པ་རྟོག་པ་ཐ་དད་པ་ཟེར་ན་སྒྲུབ་ཆོས་རེད། རེད་བ། དེ་ནས་མི་རྟག་སོགས་སུ་དམིགས་པ་དང་བཅས་པ་ཉིད་ཀྱིས་ཟེར་ན་མི་རྟག་པ་སྟོང་པ་བདག་མེད་ལ་སོགས་པར་དེ་ནི་དམིགས་ཡུལ་དུ་བྱེད་པ་ཡིན་དུས་ཟེར་བ་རེད། ཡེ་ཤེས་ཀྱི་ཡུལ་ལ་མི་རྟག་པ་སྡུག་བསྔལ་བ་སྟོང་པ་བདག་མེད་ཡོད་པ་ཡིན་དུས། ཉན་ཐོས་དེ། དེ་ནས་ཉན་ཐོས་འབྲས་བུ་དང་པོ་རྒྱུན་ཞུགས་ལ་སོགས་ཞུགས་པ་ཕྱིར་འོང་ཕྱིར་མི་འོང་ལ་སོགས་པ་དེ་ཚོ་རྟོག་པ་ཐ་དད་པ་རེད་ཟེར་བ་རེད། བྱས་ཙང་དེ་ནས་དེ་ཡེ་ཤེས་དམན་པ་སྐྱོ་པོ་བཤད་སོང་བ་རེད། ད་འདིའི་སྐབས་སུ་ད་དང་པོ་འདི་རེད་བ། འདིའི་སྐབས་སུ་ཉོན་མོངས་པའི་སྒྲིབ་པའི་གཉེན་པོ་ཉིད་ཀྱིས་ལམ་གྱི་ཉི་ཚེ་བའི་ལམ་གྱི་བྱེད་པ་ཟེར་དུས། ཐེག་དམན་གྱི་ལམ་གྱི་འབྲས་བུ་དེ་ལ་སྤངས་པ་དམན་པའི་སྐྱོན་ཅིག་ཡོད་རེད་ཟེར་བ་རེད། དེ་བཞིན་དམིགས་པ་དང་བཅས་པ་ཉིད་ཀྱིས་འབྲས་བུ་དང་པོ་ལ་ཞུགས་པ་རྟོག་པ་ཐ་དད་པ་ཉིད་ཀྱིས་ཏེ། ཐེག་དམན་གྱི་ལམ་གྱི་འབྲས་བུ་ལ་དེ་ནས་དེ་རིགས་ག་སོ་རེད། ཡེ་ཤེས་དམན་པའི་སྐྱོན་ཡང་ཡོད་རེད། ཡེ་ཤེས་དམན་པའི་སྐྱོན་ཡང་ཡོད་རེད་གཉིས་བཤད་པ་རེད། ད་གསུམ་པ་གཞན་དོན་དམན་པའི་སྐྱོན་ཟེར་ཏེ། མ་རིག་པའི་བག་ལ་ཉལ་ཐམས་ཅད་མ་སྤངས་པ་ཉིད་ཀྱིས་ཟེར་ན། དེ་ནས་ཉོན་མོངས་པའི་བག་ཆགས་ཆ་ཚང་སྤང་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས། ཐེག་དམན་དེ་ཚོ་རང་དོན་མཉམ་བཞག་ལ་གནས་པའི་གནས་སྟངས་ཡང་ཡག་པོ་མི་ཤེས། འགྲོ་མི་ཤེས་ས་གཞན་དོན་དུ་གདུལ་བྱའི་དོན་དུ་ག་བ་ག་བ་ལ་འགྲོ་གི་ཡོད་མེད་དེའི་སྐོར་ཡང་ཤེས་ཀྱི་ཡོད་མ་རེད་ཟེར་བ་རེད། བྱས་ཙང་གཞན་དོན་དམན་པ་རེད། ད་བྱས་ཙང་ཐེག་དམན་གྱི་འབྲས་བུ་དེ་ལ་སྤངས་པ་དམན་པའི་སྐྱོན། ཡེ་ཤེས་དམན་པའི་སྐྱོན། གཞན་དོན་དམན་པའི་སྐྱོན་ཡོད་རེད་ཟེར་བ་རེད། དེ་ནས་ད་མྱང་འདས་དམན་པའི་སྐྱོན་ཟེར་དེ་རེད། ཐ་མ་དེ། ཐེག་པ་ཆེན་པོ་ཐམས་ཅད་སྡུད་པར་བྱེད་པ་ཉིད་ཀྱིས་རྣམ་པ་ཐམས་ཅད་མཁྱེན་པ་ཉིད་མྱ་ངན་ལས་འདས་པ་ཐམས་ཅད་དུ་འགྲོ་བ་ལ་ཟེར། འདི་བར་དུ་འགྲོ་དགོས་རེད། འགོ་བཙུགས་དུས་མྱ་ངན་ལས་འདས་པ་ཐམས་ཅད་དུ་འགྲོ་བ་ལ། དེའི་མཇུག་ལ་དེ་ནས་ཐེག་པ་ཆེན་པོ་ཐམས་ཅད་དུ་སྡུད་པར་བྱེད་པ་ཉིད་ཀྱིས་རྣམ་པ་ཐམས་ཅད་ཉིད་ལ་ཟེར་བཤད་དགོས་འདུག་བྱས་ཙང་དེ་ཡིན་དུས། མྱ་ངན་ལས་འདས་པ་ཐམས་ཅད་ཀྱི་མཇུག་ཏུ་འགྲོ་བ་སྟེ། ཐེག་དམན་གྱི་འབྲས་བུ་མྱང་འདས་ཐོབ་ཚར་ན་ཡང་མཐར་ཐུག་རྣམ་མཁྱེན་གྱི་ས་ལ་འགྲོ་དགོས་ཀྱི་ཡོད་རེད། འགྲོ་དགོས་ཀྱི་ཡོད་རེད། ག་རེ་རེད་ཟེར་ན་ཐེག་པ་ཆེན་པོ་ཐམས་ཅད་སྡུད་པར་བྱེད་པ་ཉིད་ཀྱིས་རྣམ་པ་ཐམས་ཅད་མཁྱེན་པ་ཉིད་དེ། རྣམ་མཁྱེན་ལ་དེ་ནི་ཡོན་ཏན་ཐམས་ཅད་ཡར་ལྡན་དུ་ཚང་དགོས་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་ད་རྣམ་མཁྱེན་ཐོབ། ཐེག་དམན་གྱི་འབྲས་བུ་མྱང་འདས་ཐོབ་ཚར་ན་ཡང་མཐར་ཐུག་ཡང་བསྐྱར་རྣམ་མཁྱེན་གྱི་ས་ལ་འགྲོ་དགོས་པ་ཡིན་དུས་ཐེག་དམན་གྱི་དེ་ནི་མྱང་འདས་དེ་མྱང་འདས་དམན་པ་རེད་ཟེར་བ་རེད། འོ་འདི་བར་དུ་དེ་ནི་ཡུལ་དགུ་ཕྱིན་པ་རེད་བ། མདོར་ན་ཡུལ་དགུ་དཔེར་ན་དེ་རེད་བ། རྟོགས་པ་དམན་པ་གཅིག་ཡོངས་འཛིན་དམན་པ་གཉིས། ལམ་ཆ་མ་ཚང་བ་གསུམ། དེ་ནས་དབང་པོ་དམན་པ་བཞི། དེ་ནས་ཐབས་དམན་པ་དང་ལྔ། དེ་ནས་སྤངས་པ་དམན་པ། ཡེ་ཤེས་དམན་པ། གཞན་དོན་དམན་པ། མྱང་འདས་དམན་པ་ཟེར་ད་ཡུལ་དགུ་ཕྱིན་པ་རེད། ཡུལ་དགུ་ལ་དམིགས་ནས་དེ་ནས་དོར་བྱར་ཞེན་དགོས་རེད་བ། དེ་ཡུལ་དགུ་ཕྱིན་པ་རེད། ད་ལྡོག་པ་གཟུང་ལྡོག་ཁོ་རང་ཤེས་དགོས་རེད། ཉེས་པ་དང་བཅས་པ་ཉིད་ཀྱིས་གཟུང་བར་བྱ་བ་མ་ཡིན་པ་ཉིད་དུ་ལྡོག་པར་བྱ་བ་གཟུང་བར་རྟོག་པ་གཉིས་པ། ལྡོག་པའི་རྟེན་ཅན་ཉན་ཐོས་དང་རང་སངས་རྒྱས་ཀྱིས་བླང་བར་བྱ་བ་ཉིད་དུ་བྱུང་བ་ཟེར་ཏེ། ད་དེ་རེད། ཉན་ཐོས་དང་རང་སངས་རྒྱས་རྒྱུད་ལ་བྱུང་བ་བླང་བར་བྱ་བ་ཉིད་དུ་བྱུང་བ་སྟེ། དེ་ནི་ཉན་རང་གི་རྒྱུད་ལ་ཡོད་པའི་ལམ་དང་འབྲས་བུ་དམན་པ་དེ་ཚོ་ཟེར་དགོས་རེད། དང་པོར་བཤད། ཉེས་པ་དང་བཅས་པ་ཉིད་ཀྱིས་གཟུང་བར་བྱ་བ་ལྡོག་པར་བྱའོ་སྟེ། འདི་ཚོ་ལ་སྐྱོན་ཡོད་མཁན་རྐྱང་རྐྱང་ཡིན་དུས། དེ་ནས་སྤང་དགོས་ཀྱི་སྤང་བྱའི་རིགས་འདུག་སྙམ་དུ་ཞེན་པའི་དེ་ནས་རྟོག་པ་དེ། སྤྱིར་གཟུང་བའི་རྣམ་པར་རྟོག་པ་རེད་ཟེར། གཟུང་རྟོག་ལ་ཡང་གཉིས་ཡོད་པའི་ནང་ནས་ལྡོག་པའི་རྟེན་ཅན་ཏེ་ལྡོག་པ་གཟུང་རྟོག་ལྡོག་པ་གཟུང་རྟོག་རེད་ཟེར་བ་རེད། ད་འདི་འདུག་ཡུལ་དགུ་དེ་ཡར་ཕྱིན་ཡར་བཅད་ཙ་ན་དེ་ནས་དེའི་མཇུག་ལ་དེ་ནས་དང་པོ་དེ་རེད་བ། ཉན་ཐོས་དང་རང་སངས་རྒྱས་ལ་རྒྱུད་ལ་བླང་བར་བྱ་བ་ཉིད་དུ་འབྱུང་བ་སྟེ། ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་རྒྱུད་ལ་ཡོད་པའི་ལམ་དང་འབྲས་བུ་དེ་ཚོ་ཟེར་བ་རེད། ཉེས་པ་དང་བཅས་པ་ཉིད་དུ་གཟུང་བར་བྱ་བ་མ་ཡིན་པ་ཉིད་དུ་ལྡོག་པར་བྱའོ། ལྡོག་པར་བྱའོ་སྟེ། དེ་ཚོ་ལ་སྐྱོན་ཡོད་པ་ཡིན་དུས་སྤང་བར་བྱེད་དགོས་འདུག་སྙམ་དུ་ཞེན་པའི་བློ་དེ། སྤྱིར་གཟུང་བའི་རྣམ་པར་རྟོག་པ་རེད་ཟེར་བ་རེད། དེ་ནང་ནས་གཟུང་བའི་རྣམ་པར་རྟོག་པ་ལ་གཉིས་ཡོད་པའི་ནང་ནས་ལྡོག་པའི་རྟེན་ཅན་ལྡོག་པ་གཟུང་རྟོག་ཟེར་མཁན་དེ་རེད་ཟེར་བ་རེད། ད་འདི་གི་རྣམ་རྟོག་ཁོ་རང་ངོས་བཟུང་བ་རེད། དེ་ནས་གསུམ་པ་གཉེན་པོ་ཟེར་ཏེ། གསུམ་པ་དབྱེ་བ་རྣམ་པ་དགུ་ཟེར། ད་ཡུལ་དགུ་ཡོད་པ་ཡིན་དུས་ལྡོག་པ་གཟུང་རྟོག་ལ་དགུ་ཡོད་རེད་ཟེར་བ་རེད། དེ་ནས་བཞི་པ་གཉེན་པོ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་མཐོང་བའི་ལམ་གྱིས་སེམས་དང་སེམས་ལས་བྱུང་བའི་གནས་སྐབས་ཀྱིས་སྤང་བར་བྱ་བ་ཞེས་པ་ཡིན་ནོ་སྟེ། འདི་བྱང་སེམས་མཐོང་ལམ་རྩེ་སྦྱོར་གྱི་སྤང་བྱ་རེད་ཟེར་བ། ད་ལྟ་རྣམ་རྟོག་དེ་ཚོ་ག་རེ་རེད་ཟེར་དུས་གང་ལ་དེ་ནས། དེའི་གི་བཅོམ་པར་བྱ་བ་དེ་རེད་ཟེར་བ། མཐོང་ལམ་རྩེ་སྦྱོར་གྱིས་བཅོམ་པར་བྱ་བ་ཡིན་དུས་དེའི་སྤང་བྱ་ལ་བཤད་པ་རེད་ཟེར་བ་རེད། མདོར་ན་འདིའི་སྐབས་སུ་ལྡོག་པ་གཟུང་རྟོག་བཤད་པ་རེད་བ། ལྡོག་པ་གཟུང་རྟོག་ཟེར་དུས། ཐེག་ཆེན་གྱི་མཐོང་ལམ་གྱི་སྤང་བྱར་གྱུར་པའི་ཤེས་སྒྲིབ་ཡིན་པ་གཞིར་བཞག་ཐེག་དམན་གྱི་ཆོས་ལ་དམིགས་ནས་དོར་བྱར་ཞེན་པའི་བློ་ལ་ལྡོག་པ་གཟུང་རྟོག་ཟེར་བ་རེད། དེ་ལ་ཡུལ་དགུ་བཤད་པ་རེད། ཡུལ་དགུ་ཟེར་དུས་དེ་ནས་རྟོགས་པ་དམན་པ་དང་གཅིག་ཡོངས་འཛིན་དམན་པ་དང་གཉིས། ལམ་དམན་པ་དང་གསུམ། དེ་ནས་དབང་པོ་དམན་པ་དང་བཞི། ཐབས་དམན་པ་དང་ལྔ། དེ་ནས་སྤངས་པ་དམན་པ་དང་དྲུག་ཡེ་ཤེས་དམན་པ་དང་བདུན། གཞན་དོན་དམན་པ་དང་བརྒྱད། མྱང་འདས་དམན་པ་དང་དགུ་ཟེར་བ་རེད། འདི་དགུ་དེ་དེ་ནས། ཐེག་དམན་གྱི་ཆོས་ཉན་ཐོས་དང་རང་སངས་རྒྱས་ཀྱི་རྒྱུད་ལ་ཡོད་པ་དེ་རེད། དེ་ལ་དོར་བྱར་ཞེན་པའི་བློ་དེ་ལ་ལྡོག་པ་གཟུང་རྟོག་ཟེར་གྱི་རེད་ཟེར་བ་རེད། ད་དེ་ནས་འདིའི་མཇུག་ལ་དེ་རེད་བ། ག་སོ་རེད། རྫས་འཛིན་རྟོག་པ་རྒྱས་པར་བཤད་ཀྱི་ཡོད་རེད། ད་འཛིན་རྟོག་རྒྱས་པར་བཤད་པ་རེད། མར་འཛིན་རྟོག་རྒྱས་པར་བཤད་ཀྱི་ཡོད་རེད། དེ་ལ་རྫས་འཛིན་རྟོག་པ་རྒྱས་པར་བཤད་པ་དང་བཏགས་འཛིན་རྟོག་པ་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་དང་པོ། རྫས་འཛིན་རྟོག་པ་རྒྱས་པར་བཤད་པ་རེད། ད་རྫས་འཛིན་རྟོག་པ་ཟེར་དུས་རང་ཡུལ་འཛིན་པ་ལ་དམིགས་ནས། ཡང་ན་རང་ཡུལ་ལོངས་སྤྱོད་པ་པོ་ལ་དམིགས་ནས། དེ་ནི་ལོངས་སྤྱོད་པ་པོ་བདེན་པར་ཞེན་པའི་བློ་དེ་ལ་རྫས་འཛིན་རྟོག་པ་ཟེར་བ་རེད། རང་ཡུལ་བེད་སྤྱོད་གཏོང་མཁན་གཅིག་ལ་དམིགས་ནས། འདི་བེད་སྤྱོད་གཏོང་མཁན་བདེན་པ་ཡིན་སྙམ་དུ་ཞེན་པའི་བློ་དེ་ལ། དེ་ནས་རྫས་འཛིན་རྟོག་པ་ཟེར་གྱི་རེད། དེ་བཤད་པ་ལ་མཚམས་སྦྱར་རྩ་བ་འགྲེལ་པ་གསུམ་ནས་དང་པོ་མཚམས་སྦྱར། སོ་སོའི་སྐྱེ་བོའི་འཛིན་པའི་རྣམ་པར་རྟོག་པ་དང་པོ། སྐྱེས་བུ་རྫས་སུ་ཡོད་པའི་རྟེན་ཅན་ཇི་ལྟར་རྣམ་པ་དགུ་ཡིན་ཞེ་ན་སྟེ། དེ་ནས་འཛིན་རྟོག་ལ་གཉིས་ཡོད་པའི་ནང་ནས་དང་པོ་རྫས་འཛིན་རྟོག་པ་དབྱེ་ན་རྣམ་པ་དགུ་ཡོད་པ་དེ་ཚོ་གང་དང་གང་ཡིན་ཟེར་བ་རེད། དེ་བཤད། ད་གཉིས་པ་རྩ་བ་འཛིན་པ་དང་ནི་དོར་བ་དང་ཡིད་ལ་བྱེད་དང་ཁམས་རྣམས་ནི། གསུམ་པོ་དག་དང་ཉེ་འབྲེལ་དང་གནས་དང་མངོན་པར་ཞེན་པ་དང་ཆོས་ཀྱི་དངོས་པོ་རྟག་པ་དང་ཆགས་པ་དང་ནི་གཉེན་པོ་དང་ཇི་ལྟར་འདོད་བཞིན་འགྲོ་ཉན་པ་འཛིན་པ་དང་འཛིན་པ་དང་པོར་ཤེས་པར་བྱ་ཞེས་བྱ་བ་གསུངས་ཏེ་བར་དུ་རྩ་བ་རེད། ད་གསུམ་པ་འགྲེལ་པ་བཤད་པ་ལ་འཆར་གཞི་ནང་བཞིན་ཡུལ་བཤད། དེ་ནས་ངོ་བོ་བཤད། གཉེན་པོ་བཤད་པ་གསུམ་ཡོད་རེད། ཡང་ན་ཡུལ་བཤད། ངོ་བོ་བཤད། དབྱེ་བ་བཤད། གཉེན་པོ་བཤད་པ་གསུམ་བཞི་བྱས་ན་འགྲིག་གི་ཡོད་རེད། ད་དང་པོ་ཡུལ་བཤད་དགོས་རེད། དེ་ནས་ཀུན་རྫོབ་ཏུ་སྒྱུ་མ་བཞིན་དུ་འཛིན་པ་དང་གཏོང་བ་སྟེ་ཡུལ་དང་པོ། དེ་ནས་ཡུལ་དང་པོ་བཤད་དགོས་རེད། གང་ལྟར་ཤེར་ཕྱིན་དེ་ཐ་སྙད་དུ་སྤང་བླང་བྱེད་ཀྱི་འདུག་ཟེར་བ་རེད། ག་འདྲ་བྱེད་ཀྱི་འདུག་ཟེར་ན་ཐ་སྙད་དུ་བླང་བྱ་ཚུར་བླང་། སྤང་བྱ་ཕར་དོར་བའི་ལས་ཀ་བྱེད་ཀྱི་འདུག་ཟེར་བ་རེད། དེ་ལྟ་བུའི་འཛིན་པ་དང་གཏོང་བ་ལ་དམིགས་ཡུལ་བྱས་ནས་འཛིན་པ་པོ་ལོངས་སྤྱོད་པ་པོ་བདེན་པར་ཞེན་སོང་ན་ཨ་ནི་འཛིན་རྟོག་ཆགས་འགྲོ་གི་ཡོད་རེད། བྱས་ཙང་འདིར་བ་ཀུན་རྫོབ་ཏུ་སྒྱུ་མ་བཞིན་དུ་འཛིན་པ་དང་གཏོང་བ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཐ་སྙད་དུ་བླང་དོར་བྱེད་ཀྱི་འདུག་ཟེར་བ་རེད། ག་འདྲ་བྱེད་ཀྱི་འདུག་ཟེར་ན་དེ་ནི་ཐ་སྙད་དུ་སྤང་བྱ་ཕར་ ཕར་སྤངས་གཉེན་པོ་ཚུར་བླངས་པའི་ལས་ཀ་བྱེད་ཀྱི་འདུག་ཟེར་བ་རེད། ཡུལ་དང་པོ། ཡང་དག་པ་ཉིད་དུ་ཡིད་ལ་མི་བྱེད་པར་ཡིད་ལ་བྱེད་པ་སྟེ། ཤེར་ཕྱིན་དེ་དེ་ནི་ཐ་སྙད་དུ་སྤང་བླང་བྱེད་པའི་རྒྱུ་མཚན་ཡོད་རེད་ཟེར། རྒྱུ་ཡོད་རེད་ཟེར་བ་ག་རེ་རེད་ཟེར་ན། དེ་ནི་ཡང་དག་པ་ཉིད་དུ་ཡིད་ལ་མི་བྱེད་པར་ཡིད་ལ་བྱེད་པ་སྟེ། བདེན་པར་ཡིད་ལ་མི་བྱེད་པར་བདེན་མེད་དུ་ཡིད་ལ་བྱེད་པ་རེད་ཟེར་བ་རེད། དེ་ནི་ཡུལ་གསུམ་པ་ནི་ཆོས་ཉིད་ཀྱིས་ཁམས་གསུམ་སྤྱི་དང་ཉེ་བར་འབྲེལ་པ་སྟེ། དེ་ནི་བདེན་འཛིན་ཡོད་པ་ཡིན་ན་ཐ་སྙད་དུ་སྤང་བླང་གི་བྱ་བ་འདི་འདྲས་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན། ཆོས་ཉིད་ཀྱིས་ཁམས་གསུམ་ཆར་དང་ཉེ་བར་འབྲེལ་པ་སྟེ། བདེན་པར་ཡིད་ལ་བྱེད་པ་ཡིན་དུས་ཁོ་ཁམས་གསུམ་དེ་བྲལ་ཐུབ་ཀྱི་མ་རེད། ཁམས་གསུམ་ཁོ་ན་དང་འབྲེལ་ཏེ་ཡོད་རེད་ཟེར་བ་རེད། ཨ་ནི་གསུམ་བཤད། ད་བཞི་པ། སྟོང་པ་ཉིད་དུ་མི་གནས་པས་གནས་པ་སྟེ་ཟེར། སྟོང་པ་ཉིད་དུ་མི་གནས་པས་གནས་པ་སྟེ་ཟེར་ན། ཤེར་ཕྱིན་དེ་ཇི་ལྟ་བ་རྟོགས་པ་རེད་ཟེར་བ་རེད། རྒྱུ་མཚན། སྟོང་པ་ཉིད་དུ་མི་གནས་པས་གནས་པ་སྟེ། ཆོས་ཐམས་ཅད་སྟོང་ཉིད་དུ་རྟོགས་པའི་སྒོ་ནས་མི་གནས་པའི་ཚུལ་གྱིས་གནས་པ་རེད་ཟེར་བ་རེད། ད་ཡུལ་བཞི་པ་བྱས། ལྔ་པ། དངོས་པོ་ལ་མངོན་པར་ཞེན་པས་ཐམས་ཅད་ལ་མངོན་པར། དངོས་པོ་ལ་མངོན་པར་མ་ཞེན་པས་ཐམས་ཅད་ལ་མངོན་པར་ཞེན་པ་སྟེ། དེ་ནས་ཤེར་ཕྱིན་དེ་ཇི་སྙེད་པ་རྟོགས་པ་རེད་ཟེར་བ་རེད། ཤེས་བྱའི་ཆོས་ཐམས་ཅད་ལ། དེ་ནས་བདེན་པར་མ་ཞེན་པའི་སྒོ་ནས་བདེན་མེད་དུ་ཞེན་ཏེ་ཡོད་རེད་ཟེར་བ་རེད། འོ་དེ་རེད། དེ་ནི་མངོན་པར་ཞེན་པ་ཟེར་ཏེ་ཡུལ་གཅིག་བཤད་པ་རེད། ཡུལ་ལྔ་པ་རེད། ད་དྲུག་པ། རྫས་སུ་ཡོད་པ་མེད་པས་ཆོས་ཐམས་ཅད་རྟག་པ་སྟེ། ཤེར་ཕྱིན་དེ་གཟུགས་སོགས་ཀྱི་དངོས་པོ་ཀུན་ཀུན་རྫོབ་རྟག་པ་ཙམ་དུ་དེ་ནི་རྟོགས་པ་རེད་ཟེར་བ་རེད། རྒྱུ་མཚན། རྫས་སུ་ཡོད་པ་མེད་པས་ཏེ། རྫས་ཡོད་ཀྱི་ཆོས་ཅུང་ཟད་ཀྱང་མེད་པར་རྟོགས་པ་རེད་ཟེར་བ་རེད། དེ་རེད་བ། དེ་རེད། ད་དེ་ནི་ཡུལ་དྲུག་པ་སྟེ། དེ་ཁོ་ན་ཉིད་ཤེས་པའི་ཆགས་པས་མངོན་པར་མ་ཞེན་པ་སྔོན་དུ་འགྲོ་བའི་ཆགས་པ་དང་སྟེ། ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ། ཕྱིན་དྲུག་ཉམས་ལེན་བྱེད་པའི་སྐབས་སུ་ཕྱིན་དྲུག་དང་བྲལ་དཀའ་བའི་ཚུལ་དུ་སྤྱོད་པ་རེད་ཟེར་བ་རེད། རྒྱུ་མཚན་ནི་མཉམ་གཞག་ཏུ་དེ་ཁོ་ན་ཉིད་ཤེས་པའི་མ་ཆགས་པ་དང་ལྡན་པ་རེད་ཟེར་བ་རེད། དེ་གི་ཡུལ་དྲུག་པ་བཤད་སོང་བ་རེད། ཡུལ་དྲུག་པ་བཤད། ད་དེ་ནས་བདུན་པ། མཉམ་པ་ཉིད་གོམས་པའི་གཉེན་པོ་ཉིད་ཀྱི་གཉེན་པོ་དང་སྟེ། དེ་ནས་ཤེར་ཕྱིན་དེ། འཁོར་འདས་བླང་དོར་ཐ་དད་དུ་འཛིན་པའི་གཉེན་པོ་རེད་ཟེར་བ་རེད། ག་རེ་ཟེར་ན་ཤེར་ཕྱིན་གྱིས་འཁོར་འདས་མཉམ་ཉིད་དུ་སྒོམ་གྱི་ཡོད་རེད་ཟེར་བ་རེད། ད་འདི་ཤེས་སོང་རོགས། མཉམ་པ་ཉིད་ཀྱིས་གོམས་པའི་གཉེན་པོ་ཉིད་ཀྱི་གཉེན་པོ་དང་སྟེ། ཤེར་ཕྱིན་དེ་འཁོར་འདས་བླང་དོར་ཐ་དད་དུ་འཛིན་པའི་གཉེན་པོ་རེད། ཤེར་ཕྱིན་གྱིས་འཁོར་འདས་མཉམ་ཉིད་དུ་སྒོམ་གྱི་ཡོད་རེད་ཟེར་བ་རེད། དེ་གི་ཡུལ་བརྒྱད་པ་རེད། ད་ཡུལ་དགུ་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡང་དག་པར་མ་ཤེས་པ་ཉིད་ཀྱིས་ཇི་ལྟར་འདོད་པ་བཞིན་དུ་འགྲོ་བ་ལ་ཐོགས་པ་ཟེར་འདི་བཤད་སོང་རེད། དེ་ནི་ད་འདི་བར་དུ་གཙོ་བོ་ཤེར་ཕྱིན་ཕྱིན་པ་རེད། ད་དེ་མིན་གྱི་དེ་ནི་ཕར་ཕྱིན་ལྔ་གཞན་ལྷག་མ་ལྔ་པོ་དེ་རེད། དེ་ནས་ཇི་ལྟར་འདོད་པ་བཞིན་དུ་ཐོགས་པ་ལ་ཟེར་ན་སྒྲུབ་ཆོས་རེད། ཆོས་ཅན་ཁ་བསྐང་རྒྱུ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཡང་དག་པར་མ་ཤེས་པ་ཉིད་ཀྱི་རྟགས་རེད། མདོར་ན། དེ་ནས་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཟེར་ན་ཕར་ཕྱིན་དང་པོ་ལྔ་སྟེ། ཇི་ལྟར་འདོད་པ་བཞིན་དུ་འགྲོ་བ་ལ་ཐོགས་པ་སྟེ། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་ཁ་བྲལ་སོང་བ་ཡིན་དུས་བསམ་པ་ནང་བཞིན་སངས་རྒྱས་ཀྱི་ས་ལ་འགྲོ་ཐུབ་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡང་དག་པར་མ་ཤེས་པ་ཉིད་ཀྱིས་ཏེ། དེ་དྲུག་པོ་དེ་ཤེར་ཕྱིན་དང་ཁ་བྲལ་སོང་བ་ཡིན་དུས་ཤེར་ཕྱིན་གྱི་དོན་ཤེས་ཀྱི་ཡོད་མ་རེད་ཟེར་བ་རེད། འོ་འདི་ཡུལ་དགུ་ཕྱིན་པ་རེད་ཟེར། ཡུལ་དགུ། ད་འདི་ཡུལ་དགུ་ལ་དེ་ནི་དམིགས་ནས་ལོངས་སྤྱོད་པ་པོ་བདེན་པར་ཞེན་གྱི་ཡོད་རེད་བ། འདི་ཤེས་པ་རེད། ད་ཡུལ་དགུ་ཕྱིན། དེ་ནི་ད་དེ་ནི་རྣམ་རྟོག་ཁོ་རང་རེད། ད་འདི་རྣམ་རྟོག་རྫས་འཛིན་རྟོག་པ་ཁོ་རང་། དོན་དམ་པའི་དངོས་པོར་མངོན་པར་ཞེན་པས་འཛིན་པར་རྣམ་པར་རྟོག་པ་དང་པོ་ཟེར་དུས། དེ་ནས་དོན་དམ་པའི་དངོས་པོར་མངོན་པར་ཞེན་པས་འཛིན་པར་རྣམ་པར་རྟོག་པ་དང་པོ་སྟེ། དེ་ལྟ་བུའི་གོང་དུ་བཤད་པའི་ཡུལ་དགུ་ལ་དམིགས་ནས་ལོངས་སྤྱོད་པ་པོ་བེད་སྤྱོད་གཏོང་མཁན་བདེན་པར་གྲུབ་པ་ཅིག་རེད་འདུག་སྙམ་དུ་ཞེན་པའི་བློ་དེ། དེ་ནི་ དེ་ནས་འཛིན་རྟོག་ལ་གཉིས་ཡོད་པ་ནི་དང་པོ་རྫས་འཛིན་རྟོག་པ་ཟེར་མཁན་དེ་རེད་ཟེར་བ་རེད། དེ་ནས་དབྱེ་ན་རྣམ་པ་དགུ་ཟེར་དུས་དབྱེ་ན་ཡུལ་དགུ་ཡོད་པ་ཡིན་དུས་ཡུལ་ཅན་བློ་ཡང་དགུ་ཆགས་སོང་བ་རེད། གཅིག་བྱས་ན་དེ་དབྱེ་བ་དེ་འགྲོ་དང་མ་ད་ག་ད་འདི་ནི་དབྱེ་བ་དེ་མེད་ན་འགྲིག་རེད། འདི་དབྱེ་བ་དེ་རྣམ་པ་དགུ་ཟེར་བ་རེད། ད་རྣམ་པ་དགུ་ཡོད་དུས་ཡུལ་དགུ་ཡོད་པའི་ཡུལ་ཅན་དགུ་ཆགས་པ་རེད་ཟེར་བ་རེད། ད་དེ་ནི་གཉེན་པོ་རེད། མཐོང་བའི་ལམ་གྱི་སྦྱོར་བའི་གནས་སྐབས་ཀྱིས་སྤང་བར་བྱ་བར་བཞེད་པ་ཡིན་ནོ་ཟེར། དེ་ལྟ་བུའི་རྫས་འཛིན་རྟོག་པ་དེ། མཐོང་ལམ་གྱི་སྦྱོར་བའི་ལམ་གྱིས་སྤང་བར་བྱ་བའི་དེ་ནི་སྤང་བྱ་དེ་ཡིན་ཞེས་མགོན་པོ་བྱམས་པ་བཞེད་པ་ཡིན་ནོ་ཟེར་བ་རེད། ད་མདོར་ན་འདིའི་སྐབས་སུ་དེ་ནི་ཡུལ་དགུ་ཕྱིན་ཡུལ་དགུ་ངོས་བཟུང་དགོས་ཀྱི་ཡོད་རེད། དེ་ནས་མུས་ཆེན་གྱི་གསུང་ནང་ནས་ཡུལ་དགུ་གི་རང་ལྡོག་དེ་གཞན་དག་ཅིག་བཤད་ཡོང་གི་འདུག་དེ་འདྲས་ཅིག་བཤད་ན་ཡང་འགྲིག་གི་ཡོད་རེད། གང་ལྟར་འདིའི་སྐབས་སུ་ཡུལ་དགུ་ལ་དམིགས་ནས་ལོངས་སྤྱོད་པ་པོ་བདེན་པར་མངོན་པར་ཞེན་པ་ཅིག་དགོས་ཀྱི་ཡོད་རེད། ད་དེ་ནི་རྫས་འཛིན་རྟོག་པ་ཆགས་འགྲོ་གི་ཡོད་རེད་བ། དེ་རེད། ད་འདི་ལ་དེ་ནས་རྫས་འཛིན་རྟོག་པ་དེ་ལ་གང་ཟག་གི་དབང་དུ་བྱས་པའི་རྫས་འཛིན་རྟོག་པ་དང་ཆོས་ཀྱི་དབང་དུ་བྱས་པའི་རྫས་འཛིན་རྟོག་པ་ཟེར་དེ་འདྲའི་དབྱེ་བ་ཡོང་གི་ཡོད་རེད། དེ་འདི་གི་མཐའ་དཔྱོད་འདྲ་པོ་དེ་རྗེས་མ་ཡུམ་དོན་སྒང་ལ་ཡོང་གི་འདུག་བ། དེ་བྱས་ན་འགྲིག་རེད། གང་ལྟར་ང་ཚོ་འདི་ག་ལ་རྫས་འཛིན་རྟོག་པ་ཅིག་འགྲོ་དགོས་ཀྱི་རེད། རྫས་འཛིན་རྟོག་པ་ཟེར་དུས་དེ་ནི་ཡུལ་ལོངས་སྤྱོད་པ་པོ། ཡུལ་བེད་སྤྱོད་གཏོང་མཁན་ཅིག་ལ་དམིགས་ནས། དེ་ནི་རྣམ་པ་བེད་སྤྱོད་གཏོང་མཁན་བདེན་པ་ཡིན་སྙམ་དུ་ཞེན་པའི་བློ་དེ་ལ་ཨ་ནི་རྫས་འཛིན་རྟོག་པ་ཟེར་གྱི་རེད། འདིའི་སྐབས་ནས་རྫས་འཛིན་རྟོག་པ། ད་འདི་ནི་རྫས་འཛིན་རྟོག་པ་དེ་བཤད་ཡོང་དུས་ཁོ་ལ་ཡུལ་དགུ་ཡང་བཤད། ངོ་བོ་ཡང་བཤད། དབྱེ་བ་ཡང་བཤད། གཉེན་པོ་ཡང་བཤད་པ་ཡིན་ཟེར་བ་རེད། ལགས་སོ།